ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཚོགས་ཐེངས་བཞི་པ་དེ་ལ་ཚང་མ་ལོ་བསྐྱར་དུ་འབྱོར་བ་དགའ་བོ་བྱུང་། ཨ་ནི་ང་ཚོ་ད་ད་ལྟ་རིགས་རྫས་སྒང་ལ་ད་ལྟ་བར་དུ་ཚོགས་ཐེངས་བཞི། ད་དེ་རིང་བརྩིས་ནས་ཚོགས་ཐེངས་བཞི་འགྲོ་ཡོད་རེད། ཚོགས་ཐེངས་ལེ་ཚན་ཚོགས་ཐེངས་དང་པོ་དེ་ནང་ལ་ང་ཚོ་གི་རིགས་རྫས་ལབ་ཡ་དེ་ག་འདྲས་བྱེད་མིན་སྤྱི་ཡོངས་ཀྱི་ངོ་སྤྲོད་དེ་བྱས། ཨ་ནི་རིགས་རྫས་ཀྱི་རྣམ་གཞག་ནང་ལོགས་ལ་ད་སྐུ་ཞབས་མེན་ཌལ་གྱི་རྣམ་གཞག་ནས་ཅིག་འགོ་བཙུགས་ནས་ང་ཚོ་རིགས་རྫས་རྣམ་གཞག་ནས་མར་ཕྱིན་བྱུང་རིམ་དེ་གས་བྱས། ད་ལེ་ཚན་སློབ་ཚན་དང་པོའི་ནང་ཤུགས་ཆེ་དེ་སྐུ་ཞབས་མེན་ཌལ་གྱི་རིགས་རྫས་རྣམ་གཞག་སྒང་ལ་ང་ཚོ་གྲོས་བསྡུར་བྱུང་ཡོད་རེད། དེ་ནས་སློབ་ཚན་གཉིས་པའི་སྒང་ལ་ང་ཚོ་གིས་ནི་སྐུ་ཞབས་མེན་ཌལ་གྱི་རིགས་རྫས་རྣམ་གཞག་ལས་འཕྲོས་པའི་གི་ནི་ང་ཚོ་རིགས་རྫས་རྣམ་གཞག་རིགས་རྫས་ནང་ལ་རྒྱུད་སྡེ་བརྗེ་རིམ་གྱི་རྣམ་གཞག་ད་མང་པོ་ཅིག་ཡོད་ར། གསར་རྙེད་བྱུང་རྒྱུ་རིམ་བཞིན་ད་དུས་ནས་དུས་སུ་ག་ལེ་ག་ལེ་ནི་གསར་པ་རྙེད་རྒྱུ་དེ་གའི་སྒང་ལ་ང་ཚོ་གིས་ནི་སློབ་ཚན་གཉིས་པའི་སྒང་ལ་ང་ཚོས་གྲོས་བསྡུར་བྱུང་བ་རེད། དེ་ནས་སློབ་ཚན་གསུམ་པའི་སྒང་ལ་ང་ཚོ་སློབ་ཚན་གསུམ་པའི་ནང་ལོགས་ལ་ད་ང་ཚོ་དམིགས་བསལ་གྱི་ཨ་ནི་སྐུ་ཞབས་མེན་ཌལ་གྱི་རྣམ་གཞག་ཅེས་ཡང་སྒོས་ཨ་ནི་སྐུ་ཞབས་མེན་ཌལ་གྱི་རྣམ་གཞག་གི་ཨ་ནི་དེའི་དུས་ཚོད་སྒང་ལ་ཨ་ནི་ངོས་ལེན་མ་བྱུང་བ་དང་ཕྱིས་སུ་ཨ་ནི་སྐུ་ཞབས་ད་རིགས་རྫས་རིག་པ་སྐུ་ཞབས་བོ་རི་དང་སྐུ་ཞབས་སུ་ཊན་ཁོ་གཉིས་གཉིས་ཀྱིས་ཨ་ནི་ཁོ་གཉིས་གཉིས་ཀྱིས་བརྟག་དཔྱད་ཞིབ་འཇུག་ལ་རིགས་རྫས་སྒང་ལ་ཞིབ་འཇུག་གནང་པའི་རྒྱུས་ལོན་བྱས་ནས་ཨ་ནི་སྐུ་ཞབས་མེན་ཌལ་གྱིས་གསུངས་ཡོད་ཀྱི་དེ་གའི་བདེན་དཔང་གསུང་ཐུབ་བདེན་དཔང་གནང་བ་བྱས། ཁོ་གཉིས་གཉིས་ལ་རྒྱབ་རྟེན་འདྲ་བོ་དེ་སྐུ་ཞབས་ཐོ་མཱས་མོར་གན་ཕེབས་པ་རེད། སྐུ་ཞབས་ཐོ་མཱས་མོར་གན་གྱིས་དམིགས་བསལ་རྩིས་གྲངས་སྒང་ལ་ཨ་ནི་ཁོ་རང་གིས་དཔྱད་ཞིབ་གནང་ནས་སྐུ་ཞབས་བོ་རི་དང་སྐུ་ཞབས་སུ་ཊན་གྱི་ཚོས་ཕུང་གི་རྒྱུད་སྡེ་རྣམ་གཞག་དེ་ལ་ཁོ་གཉིས་སྐུ་ཞབས་ཐོ་མཱས་མོར་གན་གྱིས་ཨ་ནི་མཐའ་སྡོམ་བརྒྱབ་ནས་ཁོ་རང་ཚོ་གསུངས་པ་དེ་གས་ཚང་མ་ཨ་ནི་སྐུ་ཞབས་མེན་ཌལ་དང་མཐུན་གྱི་ཡོད་མེད་དེ་གས་ཚང་མ་གསུངས་བྱས་ནས་སྐུ་ཞབས་ཐོ་མཱས་མོར་གན་གྱིས་དམིགས་བསལ་ཨ་ནི་ང་ཚོ་རྩིས་གྲངས་སྒང་ལ་ཁོ་རང་གིས་དཔྱད་ཞིབ་གནང་། རྩིས་གྲངས་སྒང་དཔྱད་ཞིབ་གནང་ནས་དེའི་དུས་ཚོད་སྒང་ལ་ད་ཚོས་ཕུང་རྒྱུད་སྡེ་བརྗེ་རིམ། Chromosome theory of inheritance ར། ཚོས་ཕུང་རྒྱུད་སྡེ་བརྗེ་རིམ་ནང་ལ་ད་སྐུ་ཞབས་ཐོ་མཱས་མོར་གན་གྱིས་ཨ་ནི་རྩིས་གྲངས་སྒང་ལ་ཞིབ་འཇུག་གནང་ནས་ད་རྩིས་གྲངས་ཀྱི་ད་ལྟ་མིག་དཀར་ཅན་གྱི་རྩིས་གྲངས་ལ་ད་རྩིས་གྲངས་ནང་ལ་ད་ནམ་རྒྱུན་རྩིས་གྲངས་ཕལ་མོ་ཆེ་མང་ཆེ་མིག་དམར་པོ་བྱས་རྩིས་གྲངས་དཀར་པོ་དེ་ཉིས་འགྱུར་བྱུང་རྒྱུ། མིའུ་ཊེ་ཤན་འགྲོ་རྒྱུ་གི་རྩིས་གྲངས་དཀར་པོ་དེ་ལ་དོ་སྣང་བྱུང་ནས་ཁོ་རང་གིས་ཞིབ་འཇུག་གནང་ནས་མིག་དཀར་ཅན་རྩིས་གྲངས་དེ་ཟེར་བ། འདི་སྒང་ལ་རྒྱུད་སྡེ་བརྗེ་རིམ་ནང་མར་འགྲོ་དུས་འདི་གི་ཁྱད་གཞི་འཁྱེར་འགྲོ་ནས་འདི་ཨ་ནི་རྩིས་གྲངས་ཀྱི་ཕོའི་གི་རིགས་རྫས་སྒང་ལ་ཡོད་པ་དང་། གཞི་ནས་བྱས་ཨ་ནི་ང་ཚོ་རིགས་རྫས་རྣམ་གཞག་ནང་ལ་མཚན་མའི་གི་རིགས་རྫས་ལ་རིགས་རྫས་རྣམ་གཞག་ནང་ཁྱད་གཞི་མཚན་མའི་གི་ཚོས་ཕུང་དེ་ལ་ཚོས་ཕུང་ནང་ལ་མཚན་མ་གི་ཚོས་ཕུང་དེ་ཁྱད་གཞི་མང་པོ་ཅིག་མཚན་མའི་ཚོས་ཕུང་དང་འབྲེལ་བ་ཡོད་པའི་ཡོད་རབས་རེད་བ། དེའི་སྐད་གྲགས་ཤུགས་ཆེན་པོ་ཅིག་འགྲོ་ནས་ཨ་ནི་རིགས་རྫས་རྣམ་གཞག་ནང་རྒྱུད་སྡེ་བརྗེ་རིམ་གྱི་རྣམ་གཞག་ནང་ལོགས་ལ་སྐུ་ཞབས་ཐོ་མཱས་མོར་གན་གྱིས་རྩིས་གྲངས་མིག་དཀར་ཅན་གྱི་རྩིས་གྲངས་ཉིས་འགྱུར་བྱུང་མཁན་རྩིས་གྲངས་ཕོ་དེ་ཨ་ནི་ཕྱིས་སུ་ཨ་ནི་རྒྱུད་སྡེ་བརྗེ་རིམ་རྣམ་གཞག་ནང་ལ་ད་ལེ་ཚན་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་འདི་ན་སི་ལའིཌ་ནང་ཡོད་པ་ནང་བཞིན་རེད་བ། འོ་འདུག་བྱས་ནས་ད་དེ་རིང་ང་ཚོ་སློབ་ཚན་ད་སློབ་ཚན་བཞི་པ་དེ་རེད། ད་སློབ་ཚན་བཞི་པའི་ནང་ད་ང་ཚོ་མང་པོ་ཅིག་ལྷག་ཡོད་མ་རེད། ད་མང་པོ་ཞིག་ལྷག་མེད་པ་བྱས་ག་ལ་ད་རིགས་རྫས་ཚོས་ཕུང་གི་རྒྱུད་སྡེ་རྣམ་གཞག་ནང་ལོགས་ད་ང་ཚོ་ཚོས་ཕུང་ལ་ཚོས་ཕུང་ནང་ལ་ད་རྒྱུད་སྡེ་རྣམ་གཞག་འགྲོ་ཡོད་པ་ད་ང་ཚོ་འདི་མ་རིམ་པས་བྱས་ནས་ང་ཚོ་གོ་ཐོས་བྱུང་ཡོད་རེད་བ། གྲོས་བསྡུར་བྱུང་ཡོད་རེད། ད་ཚོས་ཕུང་ནང་ལོགས་ལ་འགྱུར་བ་དང་ཚོས་ཕུང་ཁ་ཤས་ཁ་ཤས་ཀྱི་གཟུགས་དང་དབྱིབས་དང་ཚོས་ཕུང་ཁ་གྲངས་དང་ཚོས་ཕུང་ཡར་མར་བཅད་གཏུབ་བྱས་ཡ་དང་ད་དེ་འདྲའི་གི་འགྱུར་བ་འདྲ་མ་འདྲ་དཔག་པའི་གི་ན་ཚ་འདྲ་མ་འདྲ་ཅིག་ནད་མནར་བསྡད་ཡོད་ར། ད་མི་མང་མི་འདྲ་མ་འདྲ་ལ་བྱས་ཙང་ཚོས་ཕུང་གི་ཨ་ནི་འགྱུར་བ་དང་ཨ་ནི་ཚོས་ཕུང་ཡར་མར་བཅོས་བསྒྱུར་བསྒྱུར་བཅོས་འདྲ་མ་འདྲ་བྱུང་བ་ལ་ཉེར་ལེན་ལ་བརྟེན་ནས་ཨ་ནི་ནད་གཞི་འདྲ་མ་འདྲ་མནར་ཡ་མི་ལ་ནད་གཞི་འདྲ་མ་འདྲ་མནར་བའི་དེ་འདྲའི་སྒང་ལ་གྲོས་བསྡུར་བྱས། དེ་རིང་སློབ་ཚན་དེ་ནང་ལ་འདིའི་འཕྲོས་དེ་ང་ཚོ་ཨ་ནི་ད་སློབ་ཚན་དང་པོ་ནས་བྱས། དེ་འཛིན་གྲྭ་འདི་ངོས་སློབ་ཚན་དང་པོ་ནས་བྱས་ད་ལྟ་བར་དུ་ག་རེ་བྱུང་བསྐྱར་སྦྱོང་རོབ་ཙམ་བྱས། ཨ་ནི་ད་ག་རང་སློབ་ཚན་དེ་རིགས་རྫས་ཀྱི་སློབ་ཚན་དེ་ད་ག་རང་མཇུག་བསྡུ་བ་ཡིན། ཨ་ནི་ད་དེ་རིང་གི་སློབ་ཚན་ང་ཚོ་སྔོན་ལ་ད་བྱས་ཙང་སྐུ་ཞབས་ཐོ་མཱས་མོར་གན་གྱིས་རྩིས་གྲངས་ཀྱི་སྒང་ལ་དཔྱད་གཞི་བསྣམས་ནས་ཁོ་རང་གིས་ད་སྐུ་ཞབས་བོ་རི་དང་སུ་ཊན་འདི་གའི་ཚང་མ་ག་ཅིག་གིས་ཨ་ནི་སྔོན་དཔག་རྒྱག་རྒྱུ་དེ་གའི་ཚང་མ་ཁོ་རང་གིས་མཐའ་སྡོམ་བརྒྱབ་ནས་ཨ་ནི་ཚོས་ཕུང་རྒྱུད་སྡེ་གི་རྣམ་གཞག་ལ་ནི་ཁོ་རང་གིས་གཏན་ལ་ཕབ་རེད་བ། གཏན་ལ་ཕབ། དེ་ནས་ཕྱིས་སུ་ཨ་ནི་ཁོ་རང་གིས་ཁོ་རང་རང་གི་དམིགས་བསལ་རྩིས་གྲངས་སྒང་ལ་བརྟག་དཔྱད་གནང་ནས་རྩིས་གྲངས་ཕོའི་ནང་ལ་ཉིས་འགྱུར་བྱུང་བའི་གི་ཁྱད་གཞི་དེ་རྩིས་གྲངས་ཕོའི་ནང་འགྲོ་གི་ཡོད་པ་དང་དེ་ལ་བརྟེན་ནས་ང་ཚོ་རྩིས་གྲངས་བརྒྱུད་ནས་འདི་ནས་ག་རེ་ཤེས་རྟོགས་བྱུང་ལབ་ན་མཚན་མའི་གི་ཚོས་ཕུང་ལབ་དེ་ལ་ང་ཚོའི་ཁྱད་ཆོས་མང་པོ་ཅིག་མཚན་མའི་ཚོས་ཕུང་སྒང་ལ་ཡོད་པ་རེད་བ། སེག་སི་ཀྲོ་མོ་སོམ་སྒང་ལ་ཡོད་པ་རེད། འདི་དམིགས་བསལ་གལ་ཆེན་པོ་ཆགས་ཡོད་ནས་འདི་ནས་ཀྱང་ང་ཚོ་གསར་རྙེད་མང་པོ་བྱུང་ད་འདི་གལ་གནད་ཆེ་ཆགས་ཡོད་རེད། ད་བྱས་ཙང་ མི་དང་སྲོག་ཆགས་ག་རེ་ཡིན་ནའི་ཟེར་བ་ད་ཕོ་དང་མོ་དབྱེ་བ་ཕྱེ་ཡ་ཅིག་ཡོད་ར། ཕོ་དང་མོ་དབྱེ་བ་ཕྱེ་ཡ་ཚང་མ་ད་སྔོན་མ་ནས་ཕོ་དང་མོ་ལོགས་ཀ་ཡོད་རེད། ད་ཕོ་དང་མོ་དབྱེ་བ་ཕྱེ་ཡ་རྐང་འདི་ག་ལ་ནི་ཚོས་ཕུང་འདི་མཚན་མའི་ཚོས་ཕུང་གི་ཕོ་དང་མོ་དབྱེ་བ་ཕྱེ་དགོས་རེད་ཟེར་བ། བྱས་ཙང་ད་ང་ཚོ་འདི་སྔོན་ལེ་ཚན་ནང་འགྲོ་ཚར་རེད། ང་ཚོ་སི་ལའིཌ་ནང་ཡོད་པ་ནང་བཞིན། འདི་སྔོན་ལེ་ཚན་ནང་ང་ཚོ་གི་sex link inheritance ཟེར་བ། འདི་སྔོན་ལེ་ཚན་ནང་མཚན་མའི་ཚོས་ཕུང་དང་འབྲེལ་བའི་གི་ཁྱད་གཞི་ཡིན་དེ་ཡོད་ར། ད་ང་ཚོ་ཕོ་མོ་དབྱེ་བ་ཕྱེ་ཡ་དེ་གི་ཚང་མ་X དང་Y་ལབ་ར་ད། ཚོས་ཕུང་X དང་ཚོས་ཕུང་Y་ལབ་ནི་དེ་གི་ཚང་མ་མཚན་མའི་ཚོས་ཕུང་བྱས། དེ་མཚན་མའི་ཚོས་ཕུང་སྒང་ལ་ཕོ་མོ་གི་སྤྱིར་བཏང་གི་ཕོ་དང་མོ་གི་གཟུགས་དབྱིབས་དང་ལུས་ཕུང་དང་ནི་རྦད་དབྱེ་བ་ཐ་དད་པ་ཅིག་ཤུགས་ཆེན་པོ་ཞིག་ལོགས་ཀ་ཕྱེ་དགོས་རེད་དེ། དེ་ནམ་དུ་ཡང་ཁྱད་ཆོས་དང་ཁྱད་ཆོས་མང་པོ་ཅིག་སྒང་ལ་ཡང་མཚན་མའི་ཚོས་ཕུང་ཐུག་བསྡད་ཡོད་རྒྱུ། བྱས་ཙང་ང་ཚོ་མི་དང་བུ་བྱ་ག་པ། དེ་ནས་བྱ། དེ་ནས་འབུ་འདྲ་མིན་དེ་གའི་ཚང་མ་ལོ་ལ་སྲོག་ཆགས་དེ་གའི་མང་ཆེ་མཚན་མའི་ཚོས་ཕུང་གི་དབྱེ་འབྱེད་བྱུང་གི་ཡོད་ཙང་ཕོ་དང་མོ་ལ་ནི་དེ་འདྲས་ཀྱི་དབྱེ་འབྱེད་བྱུང་གི་ཡོད་པ་བྱས། ད་དེ་འདྲ་བོ་ནི་མིའི་གི་མཚན་མའི་ཚོས་ཕུང་ར། ད་མིའི་མཚན་མའི་ཚོས་ཕུང་ནང་ཚོས་ཕུང་ཆ་23་ར། 23་བྱས། ད་23་མཐའ་མ་དེ་མཚན་མའི་ཚོས་ཕུང་ར། X དེ་Y དེ་བྱས། XY་བྱས་ན་Y་དེ་ང་ཚོ་གཟུགས་འདི་སྔོན་ང་ཚོའི་གྲོས་བསྡུར་བྱུང་ར། Y་དེ་གཟུགས་ཀྱི་ཚོས་ཕུང་ཆུང་ང་ཡོད་པ་བྱས། X་དེ་ཆེ་ཡོད་པ་བྱས། དེ་མིའི་མཚན་མའི་ཚོས་ཕུང་ར། ད་སྤྱིར་བཏང་རླིག་འབྲས་དང་བསམ་མཚེའུ་ལ་ནི་ད་ང་ཚོ་གི་testes and ovaries ལབ་ར། ད་དེ་གས་ང་ཚོ་སྐྱེ་ཕུང་བཞི་གྱེས་སྒང་ལ་མི་ཨོ་སིས་སྒང་ལ་division འགྲོ་གི་ཡོད་རེད། ད་དེ་གས་ཚང་མ་དེའི་སྐྱེ་ཕུང་བཞི་གྱེས་སྒང་ལ་ང་ཚོ་ད་ལྟ་གེ་མེཊ་དེ་གས་ཚང་མ་ལ་ཁམས་འདུས་དེ་གས་ཚང་མ་ཁ་གྱེས་པོ་ལས་ད་དེ་གས་ཚང་མ་ད་ང་ཚོ་སྐུ་ཞབས་ཚོས་ཕུང་རྒྱུད་ལྡན་རྣམ་གཞག་ར། ཚོས་ཕུང་རྒྱུད་ལྡན་རྣམ་གཞག་སྐུ་བོ་བྷེ་རི་སུ་ཊན་དང་སྐུ་ཞབས་མེན་ཌལ་ཚང་མས་ཀྱི་ད་ཚང་མས་ཀྱི་དཔྱད་གཞི་དཔྱད་སྡོམ་མཐའ་སྡོམ་དེ་གཅིག་པ་གཅིག་པ་བྱུང་ཡོད་ར། བྱས་ཙང་དེ་ནས་ང་ཚོས་ད་ག་ལ་ནས་བུ་ཕྲུག་གསར་པ་བྱུང་ཡ་ལ་ཕ་མ་གཉིས་ཀྱིས་ག་རེ་ཚོས་ཕུང་ཁམས་ཚོས་ཕུང་ལོགས་ཀ་ལོགས་ཀ་གཉིས་མཉམ་དུ་འདུས་ནས་བྱེད་དགོས་ཡོད་པ་རེད། དེ་ང་ཚོས་གསལ་པོ་ཧ་གོ་གི་རེད། བྱས་ཙང་ང་ཚོ་ཡི་testes རླིག་འབྲས་དང་བསམ་མཚེའུ་ཟེར་བ་ovaries དེ་གའི་ཚང་མ་ལོགས་སུ་སྐྱེ་ཕུང་བཞི་གྱེས་སྒང་ལ་ཁོ་ཚོས་ཕུང་གཉིས་སུ་ལོགས་ཀ་ལོགས་དབྱེ་ནས་ཁམས་འདུས་རེ་རེ་ལ་ཚོས་ཕུང་རེ་རེ་ཐོབ། ཚོས་ཕུང་རེ་རེ་གིས་བྱས་ནས་མར་བུ་རབས་བརྒྱུད་ནས་ང་ཚོ་དེ་ནས་མར་རྒྱུད་འདེད་བརྗེ་རིམ་གྱི་རྣམ་གཞག་བརྗེ་རིམ་གྱི་འགྲོ་ལུགས་དེ་གའི་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་སྤྱིར་བཏང་ང་རང་ཚོ་གི་སྤྱིར་བཏང་གི་ད་བརྟག་དཔྱད་ལམ་ནས་མ་འགྲོ་བ་བྱས། སྤྱིར་བཏང་ང་རང་ཚོ་ཚོད་དཔག་མངོན་དཔག་རྒྱབ་ཐུབ་ནས་བུ་དང་བུ་མོ་ག་འདྲ་སྐྱེ་ཡོད་ལབ་དེ་ང་རང་ཚོ་སྤྱིར་བཏང་ང་རང་ཚོ་མངོན་དཔག་རྒྱབ་བདེ་པོ་རེད་བ། ག་ལབ་ན་ཕྲུ་གུ་མངལ་ནང་འཁོར་བ་དང་དེའི་ནང་ལ་ད་གལ་སྲིད་ཕའི་ངོས་ནས་ཚོས་ཕུང་ཕ་ལ་ཚོས་ཕུང་X གཅིག་དང་Y་གཅིག་ཡོད་རེད་བ། ཕའི་ངོས་ནས་ཚོས་ཕུང་X དེ་བཏང་པ་ཡིན་ན་རང་བཞིན་གྱིས་མ་ནི་ཚོས་ཕུང་X་གཉིས་ཡོད་ཙང་X་གཅིག་X་གཉིས་ནས་ག་རེ་ནས་གཅིག་ད་འགྲོ་གི་རེད་བ། ཕ་གི་ངོས་ནས་ཚོས་ཕུང་X དང་Y་ནས་X དེ་བཏང་པ་ཡིན་ན་XX་ཆགས་ནས་བུ་ཕྲུག་དེ་ཚོས་ཕུང་XX་གཉིས་ལྡན་མགྱོགས་ཀྱི་གང་ཟག་མོ་གཅིག་ཆགས་འགྲོ་གི་རེད་ར། ད་དེ་ང་ཚོས་ཧ་གོ་ར་ཚང་མས། གལ་སྲིད་ཕ་གིས་ཚོས་ཕུང་Y་སྤྲད་པ་བྱས། དེ་ནས་མ་གི་ཚོས་ཕུང་X་དེ་ཡོད་པ་ར། བྱས་ཙང་XY་ཡོད་མགྱོགས་ཀྱི་བུ་རྒྱུད་དེ་ག་ཅིག་གང་ཟག་དེ་ཚོས་ཕུང་XY་ལྡན་མཁན་གྱི་སྐྱེ་བོ་ཕོ་ཅིག་གྲུབ་ཀྱི་ཡོད་པ། དེ་འདྲས་ང་ཚོ་བྱས། བྱས་ཙང་འདིའི་གྲུབ་ཡ་དང་X དང་XX་དང་XY་གྲུབ་ཡ་དེ་གི་ཚང་མ་ད་ང་ཚོ་ངེས་གཏན་བྱས་ནས་བཤད་ཐུབ་མེད་པ་བྱས་ར། ད་འདི་ག་དུས་ནས་chance factor ར། ག་དུས་ནས་ཅིག་ག་རེ་ནས་ཡོང་སྲིད་པ་བྱས། ད་བརྒྱ་ཆ་ཡིན་ནས་XX་དང་XY་འདི་བརྒྱ་ཆ་50་50་ཡོང་སྲིད་ཡ་བྱས། ག་དུས་ག་དུས་ཕའི་ངོས་ནས་X་སྦྱིན་ཐུབ་ཡ་དང་ཕའི་ངོས་ནས་Y་སྦྱིན་ཡིན་པ་དང་X་ག་རེ་སྦྱིན་མ་སྦྱིན་ང་ཚོ་བཤད་ཐུབ་ཀྱི་མ་རེད། ཡིན་ནའི་འདི་བརྒྱ་ཆ་50་50་གི་གོ་སྐབས་འདྲ་ཅིག་ཨོ་chance factor འདྲ་ཅིག་འབྱུང་གི་རེད་ཟེར་བ། བྱས་ཙང་ད་ཚོས་ཕུང་Y། ཕའི་ངོས་ནས་ཚོས་ཕུང་Y་དེ་སྐབས་ཁྱད་མ་སྐྱེ་རེད་པ་ཞིག་གལ་སྲིད་ཚོས་ཕུང་Y་སྐབས་མ་ཕེབས་ན་X་ཆགས་འགྲོ་གི་ར། མོ་ཆགས་འགྲོ་གི་ར། གལ་སྲིད་ཚོས་ཕུང་Y་དེ་ཇི་ཡན་སྐབས་ཁྱད་པས་ན་XY་ཆགས་དུས་ཕོ་ཆགས་འགྲོ་གི་ར། དེ་གཅིག་བྱས། ད་དེ་ནས་1990་ཙམ་ལ་དབྱིན་ཇིའི་གི་ད་རིགས་རྫས་ཉམས་ཞིབ་པ། རིགས་རྫས་མཁས་པ། ད་རིགས་རྫས་རིག་པ་བ་ཉམས་ཞིབ་མང་པོ་ཅིག་གིས་ཉམས་ཞིབ་བྱས་ནས། མཐར་ཁོ་ཚོ་ལ་ག་རེ་རྙེད་པ་ལབ་པ་ཡིན་ན་1990་ཙམ་ལ། མིའི་གི་མཚན་མའི་ཚོས་ཕུང་ནང་ལོགས་ལ་Y་ཚོས་ཕུང་འདི་ག་ལ་རིགས་རྫས་ཁྱད་པར་ཅན་ཅིག་ཡོད་པ། རིགས་རྫས་ཁྱད་པར་ཅན་འདི་གིས་ཕོ་མོ་གི་དབྱེ་བ་གི་ཁྱད་གཞི་གཙོ་བོ་འཁྱེར་འགྲོ་གི་ཡོད་པ། བྱས་ཙང་ཁོ་ཚོ་ལ་Y་ཚོས་ཕུང་སྒང་ལ་རིགས་རྫས་ག་རེ་རྙེད་ལབ་ན་རིགས་རྫས་SRY་ལབ་ཅིག་རེད་བ། རིགས་རྫས་འདི་རྙེད། ད་ཁོང་ཚོ་Y་ཚོས་ཕུང་སྒང་ལ་རིགས་རྫས་འདི་རྙེད་པའི་གི་གྲུབ་འབྲས་ལ་བརྟེན་ནས་ ཝའི་ཚོས་ཕུང་མེད་ཀྱི། ཝའི་ཚོས་ཕུང་ག་ལ་XRY དེ་གི་ནི་ཕོ་གི་ཁྱད་གཤིས་མང་པོ་ཞིག་འཁྱེར་འགྲོ་གི་ཡོད་པ་བྱེད་ར། ར། XY ག་ལ་ད་ཝའི་ཚོས་ཕུང་XRY གི་ཚོས་ཕུང་རིགས་རྫས་དེ་རིགས་རྫས་ཁྱད་པར་ཅན་གྱི་སྤྲི་རྫས་ཡིན་ད་XRY དེ་ཡོད་པའི་ངོས་ལེན་བལྟས་ནས་ཨ་ནི། ཕོ་གི་ཁྱད་གཤིས་མང་པོ་ཅིག་ཡོད་པ་བྱེད་ར། ཕོ་གི་ད་ཁྱད་ཆོས་འདྲ་མ་འདྲ་དེ་གི་ཚང་མ་འདི་འཁྱེར་ཡོད་པ་བྱེད། འོ་དེ་ཁོང་ཚོ་གི་རྗེས་ལ་1990་ཙམ་ལ་ཨ་ནི་དབྱིན་ཇི་གི་ཉམས་ཞིབ་པ་མང་པོ་ཅིག་གིས་རིགས་རྫས་པ་རིགས་རྫས་སྨྲ་བ་ཉམས་ཞིབ་མང་པོ་ཅིག་གིས་ཨ་ནི་ཉམས་ཞིབ་གནང་ནས་ཨ་ནི་དེ་ངོས་འཛིན་ཐོབ་པ་རེད་ཟེར་ར། ཝའི་ཚོས་ཕུང་ག་ལ་རིགས་རྫས་ཁྱད་པར་ཅན་ཞིག་འདུག SRY རིགས་རྫས་ཅིག་དེ་གིས་ཨ་ནི་ཕོའི་ཁྱད་གཤིས་མང་པོ་ཅིག་དེ་གིས་མངོན་འདུག་ཡོད་པ་བྱེད། དེ་ནས། ད་ཡིན་ནའི་ཕྱིས་སུ་ཁོང་ཚོ་ག་ལ་ན་ད་XRY གི་རིགས་རྫས་འདི་གཅིག་པོ་གི་ཝའི་ཚོས་ཕུང་ག་ལ་འདི་གཅིག་པོ་གི་ཕོའི་ཁྱད་གཤིས་མང་པོ་ཅིག་འདི་གཅིག་པོ་མེད་པ་ད་མང་ཆེ་ཞིག་འདི་ཡིན་རེད། ཕྱིས་སུ་ག་ལེ་ག་ལེ་ཉམས་ཞིབ་ཉམས་ཞིབ་བྱས་པའི་བརྒྱུད་རིམ་ཞིག་ནས་གསར་རྙེད་འདྲ་མ་འདྲ་བྱུང་གི་བྱུང་གི་བྱུང་གི་ལ་དཔག་པའི་XRY མིན་པའི་གི་ད་དུང་འདི་ག་ལ་ཝའི་ཚོས་ཕུང་ག་ལ་ཨ་ནི་རིགས་རྫས་ད་དུང་མང་པོ་ཞིག་འདུག་ཟེར་བ། མང་པོ་ཞིག་ཅིག་རིགས་རྫས་མང་པོ་ཞིག་ཅིག་གི་རིགས་རྫས་ལོགས་ཀ་ལོགས་ཀ་གི་སྤྲི་རྫས་ལོགས་ཀ་ལོགས་ཀ་སྟོན་དགོས་ར། པྲོ་ཊིན། ལོགས་ཀ་ལོགས་ཀ་དེ་པྲོ་ཊིན་ལོགས་ཀ་ལོགས་ཀ་གི་ཨ་ནི་ཁྱད་ཆོས་ལོགས་ཀ་ལོགས་ཀ་སྟོན་དགོས་ར། བྱས་ཙང་རིགས་རྫས་མང་པོ་ཅིག་གི་ཨ་ནི་ཁྱད་གཤིས་སྟོན་ཡ་ལ་འགན་འདྲ་མ་འདྲ་མང་པོ་འདུག་ཟེར་ལབ་རེད་ཟེར་ར། བྱས་ཙང་XRY ལབ་དེ་ང་ཚོ་གི་ཕོའི་ཚོས་ཕུང་ག་ལ་XY ག་ལ་ཡོད་པ་དེ་སྟོན་པ་བྱས། ཡིན་ནའི་ཨ་ནི་སྐྱེ་ལྡན་རྫས་སྦྱོར་རིག་པ་ད་བའི་ཡོ་ཁེ་མི་སི་ཊི་རི་དང་ཨ་ནི་ཨ་ན་ཊོ་ལོ་ཇི་ལ་ཕི་སི་ལོ་ཇི་མང་པོ་ཅིག་གི་ར་ད། ལུས་ཁམས་ཆགས་ཚུལ་དང་གཟུགས་ཕུང་ཆགས་ཚུལ་གྱི་རིག་པ་མང་པོ་ཅིག་ག་རེ་བཤད་དགོས་ལབ་ན། ཝའི་ཚོས་ཕུང་འདི་ག་ལ་ཟེར་བ། ཝའི་ཚོས་ཕུང་འདི་ག་ལ་ད་ཚོས་ཕུང་འདི་ག་ལ་རིགས་རྫས་ད་མགོ་རྙོག་ཅན་མང་པོ་ཞིག་ཡོད་རེད། དེ་གའི་ཚང་མའི་གི་ང་ཚོ་ཕོ་གི་ཁྱད་ཆོས་འཁྱེར་འགྲོ་ཡ་གི་དེ་གའི་ཁོང་ཚོས་ཀྱི་ར། བྱས་ཙང་ད་འདིར་སྐྱེ་བོ་གང་ཟག་ཅིག་ར། X དང་Y ཡིན་རྒྱུ་སྐྱེ་བོ་གང་ཟག་ཅིག་ཁོ་རང་གི་ཝའི་ཚོས་ཕུང་ག་ལ་རིགས་རྫས་མང་པོ་ཞིག་ཚང་མེད་པ་ཡིན་ན། ཡིན་ཡང་ད་ཁོ་རང་ཕྱིའི་རྣམ་པ་ཐོག་ནས་ཁོ་རང་ལ་X དང་Y ཡོད། X དང་ཁོ་རང་གི་རིགས་རྫས་ག་ལ་X དང་Y ཡོད་རེད། ད་འདི་ཁོ་རང་ཕོ་ཅིག་རེད་ར། གང་ཟག་ཕོ་ཅིག་རེད། ཡིན་ནའི་Y གི་ཚོས་ཕུང་ག་ལ་ཟེར་ར། ད་Y གི་ཚོས་ཕུང་འདི་འདྲ་རོ་བྱོས་ན་ཟེར་ར། ད་འདི་གང་ལ་XRY ཡོད་ར། སྤྲི་རྫས། ད་ད་དུང་སྤྲི་རྫས་མང་པོ་ར་དེ། ཕོ་གི་ཁྱད་གཤིས་འཁྱེར་འགྲོ་ནས་སྤྲི་རྫས་གྲངས་འབོར་མང་པོ་ཞིག་ཡོད་རེད། འདི་གི་ཁ་ཤས་ལ་ཡོད། གང་ཟག་ཕོ་ཅིག་ནི་ལས། ཚོས་ཕུང་ག་ལ་འདི་འདྲའི་རིགས་རྫས་མང་པོ་ཅིག་འཁྱེར་མེད་སྐྱོ་ཡིན་མེད་སྐྱོ་འདི་གང་ཟག་འདི་ཡོད་རེད། ཡིན་ནའི་བུ་ཡིན་པ་གང་ཞིག་ལ། ད་འདི་གི་ག་རེ་བྱེད་ཐུབ་ཀྱི་མ་རེད་ལབ་ན། འདི་གི་ཁམས་དཀར་པོ་སྒྲུབ་ཐུབ་ཀྱི་མ་རེད། ར། གང་ཟག་དེ་འདྲ་ཡིན་རྒྱུ་གི་ཁམས་དཀར་པོ་སྒྲུབ་ཐུབ་ཀྱི་མེད་ཙང་ང་ཚོ་སྤུ་གུ་སྐྱེ་མ་ཐུབ་ཡ་ད་དེ་འདྲ་གི་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་རྒྱ་གར་གྱི་རིག་གཞུང་ནང་ཡོད་ར། བྱས་ཙང་ད་དེ་རྒྱུད་སྟངས་དེ་ལས་ད་ཡང་ང་ཚོ་རྒྱུད་སྡེ་བརྗེ་རེས་ནང་ལ་ང་ཚོ་གི་ཕ་རྒྱུད་ནས་མཚམས་མཚམས་ཕ་ལ་ཡོད་ཟེར་རེད། མཚམས་མཚམས་མ་ལ་ཡོད་ཟེར་རེད། ཨ་ནི་མ་མཚམས་མཚམས་འཁྱེར་འགྲོ་ནས་ཡིན་ཟེར་རེད། ད་དེ་གའི་ཧེ་ཊི་རོ་ཛའི་གོས་ལབ་ད་རིགས་རྫས་ར། ཁོ་རང་གི་མ་འཁྱེར་འགྲོ་ནས་ཡིན་ཟེར། མ་རྒྱུད་སྡེ་བརྗེ་རེས་མ་རྒྱུད་འགྲོ་དུས་ཙམ་པ་ཨ་ནི་བུ་ཕྲུག་ནང་ལ་ཡང་དེ་གི་རིགས་རྫས་གཉིས་ཆ་འཁྱེར་ནས་ཨ་ནི་རིགས་རྫས་མངོན་ཐུབ་ཡས་འདི་ཡོད་ར། དངོས་གནས་འདི་ད་དེ་འདྲའི་གནས་སྟངས་འདྲ་མ་འདྲ་མང་པོ་ཞིག་ཡོད་རེད། ད་དེ་ནས་དེ་རིང་གི་ནད་གཞི་གཅིག་དེ་ག་འདིར་ནད་གཞི་ད་དེ་ནད་གཞི་ལ་ནི་ཌིས་ཨོར་ཌར་རེད་དོ། ད་དེ་ཡང་X inactivation ཟེར་ར། X ལིང་། X ཡིན་མ་ད། X ད་རིགས་རྫས་ཀྱི་ཚོས་ཕུང་ད་ང་ཚོ་གི་མཚན་མའི་ཚོས་ཕུང་X དང་Y ཡོད་ར། Y དེ་X དེ་inactivation ར། ད་བུད་མེད་དམིགས་བསལ་དེ་བུད་མེད་ནང་ལ་ད་ནུ་གསོ་སེམས་ཅན་ར། ནུ་གསོ་སྲོག་ཆགས་mammalians ལ་ར། བུད་མེད་mammalians ནུ་གསོ་སྲོག་ཆགས་བུད་མེད་ནང་ལ་ད་ཞི་མི་ཡིན་ནའི་འདྲ། ད་སེམས་ཅན་མོ་ནང་ལ་ད་མོ་ནང་ལ་ག་ལ་ན་X གཉིས་ཡོད་རེད་ཟེར་ར། X གཉིས་ནས་ཨེམ་བྷི་རི་ཡོ་སྦྲུམ་སྲིང་ཆགས་དུས་ཙམ་པ་ད་ཕོ་མོ་གཉིས་ཀྱི་ཁམས་གཉིས་འདུས་ནས་སྦྲུམ་སྲིང་ཆགས་དུས་ཙམ་པ་གལ་སྲིད་མ་ཡི་སྤྲད་རྒྱུ་X ག་རེ་ཡིན་ནའི་རེད་ད། དེ་X དེ་དེའི་གནས་སྟངས་ག་ལ་X inactivation ལ་ཟེར་ར། དེའི་གནས་སྟངས་ག་ལ་X དེ་རང་བཞིན་གྱི་འདྲེས་འགྱུར་དེ་འབྱུང་གི་ཡོད་མ་རེད་ཟེར་ར། འདྲེས་འགྱུར་མ་བྱུང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་X ཚོས་ཕུང་དེ་ག་ལ་འོ་ལབ་ན་ཁོ་དེ་ཆགས་འགྲོ་གི་རེད། ཨེག་ཊིབ་མེད་སྐྱོ་ཆགས་འགྲོ་གི་རེད་ཟེར་ར། ཨེག་ཊིབ་མེད་སྐྱོ་ཆགས་ནས་ཨ་ནི་ཁོ་རང་བཞིན་གྱི་ད་ཨེག་ཊིབ་མེད་པ་ཆགས་འགྲོ་དུས་ཙམ་པ་རང་བཞིན་གྱི་ད་ཁོ་རང་ཚོས་ཕུང་ཁོ་རོ་མོ་སོམ་དེ་ཁོ་རང་ཚུར་ཀོན་ཌེན་སི་ཆགས་ནས་ར། ཚུར་ཀོན་ཌེན་སི་ཆགས་གཅིག་སྡུད་རུ་ཆགས་ནས་ཨ་ནི་དེ་ཁོ་ག་ལེ་ག་ལེ་ག་ལེ་ན་ག་ལེ་རྡོག་རྡོག་རུ་ཆགས་ནས་དེ་ལ་བར་བོ་ཌི་ལབ་དོ། ད་དབྱིན་ཇིའི་ཐ་སྙད་ནང་བར་བོ་ཌི་ཚོས་ཕུང་དེ་ བར་བོ་རེད། ད་འདི་ནང་ལ་ཉམས་ཞིབ་པ་གིས་ཉམས་ཞིབ་བྱས་པའི་ཉེར་ལེན་ལ་ད་ནི་ད་དཔེ་ཆ་བཞག་ན་འདི་ནང་ལ་ཞི་མི་སེར་ཐིག་ལ་ནི་ད་ཞི་མི་འདི་ཚོན་ཁྲ་འདི་སེར་པོ་དང་ནག་པོ་གཉིས་ཆ་འདྲེས་ཡོད་རེད་ཟེར་ར། དངོས་གནས་བྱས་ན་ད་ཁོ་རང་གི་སྦྲུམ་སྲིང་དང་ཨ་ལི་ཨེམ་བྷི་རོ་སྦྲུམ་སྲིང་དང་པོ་གྲུབ་དུས་ཙམ་པ་ལོ་འདི་ནང་ལ་ག་ལ་ན་X་ཚོད་ཕུང་འདི་ནང་ལ་ཚོད་ཕུང་གཉིས་ཡོད་ར། གཅིག་འདི་ར་ཨ་ལི་ལི་གཅིག་འདི་ཨ་ལི་ལི་ཨོ་རེན་ཇི་པགས་པ་འཁྱེར་འགྲོ་མཁན་དང་གཅིག་འདི་ཨ་ལི་ལི་བྷི་ལེག་ཚོན་ཁྲ་ནག་པོ་འཁྱེར་འགྲོ་མཁན་རེད་དོ། ལོགས་ཀ་ལོགས་གཉིས་ཡོད་དོ། ད་ཡིན་ནའི་ཁོ་རང་སྦྲུམ་སྲིང་ནང་གྲུབ་དུས་ཙམ་པ་སྦྲུམ་སྲིང་གྲུབ་དུས་ཙམ་པ་འདི་ནང་ལ་ཚོད་ཕུང་རེ་རེ་ཁོ་ཨེག་ཊིབ་མེད་སྐྱོ་ཆགས་འགྲོ་བ་རེད་ད། ར། འདྲེས་འགྱུར་མེད་སྐྱོ། དེ་གི་ཨེག་ཊིབ་མེད་སྐྱོ་ཨིན་ཨེག་ཊིབ་ཆགས་འགྲོ་ནི། ཨ་ནི་ཁོ་བར་བོ་ཌི་ཆགས་འགྲོ་ད་ཁོ་བེད། གཅིག་སྡུད་ཆགས་ནི་ར་དམ་པོ་ཆགས། དེའི་ཚོད་ཕུང་དེ་ཁྱད་གཞི་སྟོན་ཐུབ་ཀྱི་མ་རེད། ཁྱད་གཞི་སྟོན་མ་ཐུབ་ཙམ་པ་ཨ་ནི་ཚོད་ཕུང་གཞན་པ་ཡ་རེ་རེ་ཡོད་ར། ཡ་རེ་རེ་གི་ཚོད་ཕུང་དེ་ཁྱད་གཞི་གཅིག་པོ་མངོན་འདུག་བྱས་ཙང་ཞི་མི་དེ་ནང་ལས་ད་དངོས་གནས་ཁྱད་གཞི་ཆེ་ཆེ་གཉིས་ཡོད་རེད་དེ། ངས་དེ་ནང་ལ་ཁོ་རང་X་ཨིན་ཨེག་ཊི་ཝེ་ཤན་ཆགས་ནི་རེད་བ། ཨ་ནི་ཚོད་ཕུང་རེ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 ་གི་ཁྱད་གཞི་ད་དཔེ་ལོགས་ཀ་ལོགས་སྔོན་ག་ལོ་རེ་རེ་རེ་འཁྱེར་འདུག་བ། རེ་རེ་འཁྱེར་དུས་ཙམ་པ་ཞི་མིའི་ལུས་ཀྱི་པགས་པ་ག་ལ་གཉིས་ཆ་ར། ནག་པོ་དང་སེར་པོ་གཉིས་ཆ་འདོན་ཡ་དེ། ད་འདི་སྲོག་ཆགས་ནུས་གསོ་སེམས་ཅན་སྲོག་ཆགས་ག་ལ་ར། དེ་ནས་X་ཨིན་ཨེག་ཊི་ཝེ་ཤན་འདི་གལ་སྲིད་ང་ཚོ་བུད་མེད་ར། ང་ཚོ་སྐྱེས་མིའི་གི་བུད་མེད་ག་ལ་གནས་སྟངས་དེ་འདྲ་མང་པོ་ཞིག་བྱུང་གི་རེད། མིའི་བུད་མེད་ནང་ཚོད་ཕུང་གཉིས་ཡོད་ར། XX་X་གཅིག་དེ་ཨིན་ཨེག་ཊིབ་ཆགས་ར། འདྲེས་རྒྱུ་མེད་ད་དེ་གི་འདྲེས་རྒྱུ་བྱེད་མ་ཐུབ་པའི་ཆགས། ཆགས་དུས་ཙམ་པ། ལྷོད་པ་ཆགས་དུས་ཙམ་པ། ཨ་ནི། ག་རེ་བྱུང་གི་ལབ་ན་ད་ནམ་རྒྱུན་ང་རང་ཚོ་མིའི་བུད་མེད་ནང་ལ་འདི་འདྲའི་གནས་སྟངས་བྱུང་གི་རེད། མང་ཆེ་ད་ཧེ་ཊི་རོ་ཛའི་གོ་སི་ག་རེ་ད་རིགས་འདྲེས་ར། ཧོ་མོ་ཛའི་གོ་སི་དེ་ག་མེད་པ་བྱས། ཡིན་ནའི་འདིའི་གནས་སྟངས་ཆགས་དུས་ཙམ་པ་སྤྱིར་བཏང་བུད་མེད་འདིའི་རིགས་དེ་གའི་བུད་མེད་དེ་གའི་ཚང་མ་ལོ། སྤྱིར་བཏང་ཤ་ཡི་ཚོན་མདོག་དང་དེ་གའི་ཚང་མ་ད་ཡིན་ནའི་འབྲེལ་བ་འགྲོ་ད་ཡིན་ནའི་ཁོ་ཚོའི་དམིགས་བསལ་དེ་ག་ལ་ག་རེ་ཁྱད་པར་ལབ་ན་ཁོ་ཚོའི་གི་ད་ལྟ་sweat gland་ལབ་ར་རྔུལ་ཆུ་གི་རྨེན་བུ། sweat gland་དེ་དེ་ག་གི་ཌེ་ཝེ་ལོབ་ཆགས་ཡོད་མ་རེད་ཁོང་ཚོ་ལ། ད་ལྟ་ནི་X་ཨིན་ཨེག་ཊི་ཝེ་ཤན་བུད་མེད་ང་རང་ཚོ་མིའི་བུད་མེད་ག་ལ་ཆ་བཞག་ན། ཌེ་ཝེ་ལོབ་མ་ཆགས་དུས་ཙམ་པ་དེའི་རིགས་ཀྱི་བུད་མེད་མང་ཆེ་ལ་རྒྱུག་ཤར་ག་ཚོད་གློད་པའི་གནས་དྲག་ལུས་རྩལ་ག་ཚོད་རྩེད་དང་གཟུགས་པོ་ཚ་བོ་ག་ཚོད་ཚ་ནས་ཡང་རྔུལ་ནག་འདོན་ཡས་དེ་ག་མེད་པ་བྱས། ག་ལ་ན་ཁོ་རང་གི་གཟུགས་པོའི་ནང་རྔུལ་ནག་འདོན་ཡས་ཀྱི་རྨེན་བུ་ཁོ་ར་ཡག་པོ་ཅིག་འཚར་ལོངས་དང་གོང་འཕེལ་བྱུང་ཡོད་མ་རེད། བྱས་ཙང་sweat gland་མེད་ཙང་ཨ་ནི་རྔུལ་ནག་འདོན་རྒྱུ་མེད་པ་དང་དེ་འདྲས་ཀྱི་ད་ཁྱད་པར་འདི་ཡོད་པ་བྱས། ད་དེ་ནས་དེའི་ནད་ཚིག་ན་ཚ་དེའི་རིགས་དེ་ག་ལ་ད་མ་ཚོད་ཕུང་དེ་ན་ཚ་དེ་ག་ལ་ད་ཚོད་ཕུང་ནས་མར་ཞིབ་ཞིབ་ཚགས་སུ་འགྲོ་ན་ང་ཚོ་DNA་ལི་རེད། DNA་མར་འགྲོ་བས་ན་ང་ཚོ་ད་ལྟ་nucleic acid nucleotide དང་nucleic acid་དེ་གའི་ལི་རེད་བ། དེ་གའི་ལི་དུས་ད་དེ་གའི་ནང་ལ་ཡང་ན་ཚ་དེ་ཡོད་སྐྱོ་དེ་གའི་ག་ལ་ན་བཅོས་བསྒྱུར་མང་པོ་ཞིག་འགྲོ་འདུག DNA methylation་ར། DNA་ག་ལ་དེ་འདྲའི་མང་པོ་ཞིག་བྱུང་། ད་སྤྱིར་བཏང་ན་ཚ་དེ་ག་ལ་ང་ཚོ་X inactivation་གི་disorder་འདི་ག་ལ་ང་ཚོ་མང་པོ་ཅིག་ང་ཚོ་ད་ལྟ་ཤེས་ལ་ཤེས་རྒྱུ་ལྷག་ཡོད་ར། ད་ལྟ་ཉུང་ཉུང་ཅིག་མ་གཏོགས་ཤེས་ཀྱི་ཡོད་མ་རེད་དེ། ད་འདི་ག་ལ་ད་དུང་ཉམས་ཞིབ་མང་པོ་ཞིག་བྱས་དང་བྱེད་བཞིན་པ་རེད། འདི་བརྒྱུད་ནས་ཨ་ནི་ད་དུང་གསར་རྙེད་མང་པོ་ཞིག་མ་འོངས་པ་ཡོང་སྲིད་པ་རེད། བྱས་ཙང་ན་ཚ་འདི་ག་ལ་ད་ལྟ་ང་ཚོ་ཤེས་རྒྱུ་འདི་རྦད་དེ་ཨ་ནི་ཉུང་ཉུང་ཅིག་མ་གཏོགས་ཤེས་ཡོད་མ་རེད། ད་འདི་ནས་ཚོད་ཕུང་གི་ཁ་གྲངས་དང་ད་ཚོད་ཕུང་སྤྱིར་བཏང་chromosome་ར། chromosome་གི་number chromosome number་དང་chromosome structure་ལ་alteration་བྱུང་རྒྱུ་ར། བཅོས་བསྒྱུར་བྱུང་ནི་ཨ་ནི་བཅོས་བསྒྱུར་བྱུང་ནི་མང་པོ་ཞིག་གནས་ཚུལ་མང་པོ་ཞིག་བྱུང་གི་རེད་ཟེར་བ། ཨ་ནི་སྤྱིར་བཏང་བྱས་ཙང་ད་ང་ཚོ་སྐྱེ་ཕུང་གཞི་སྐྱེས་རེད། ད་སྐྱེ་ཕུང་གཞི་སྐྱེས་ག་ལ་ང་ཚོ་meiosis་ལབ་ར། ད་སྐྱེ་ཕུང་གཞི་སྐྱེས་ག་ལ་ཨ་ནི་ཁམས་འདུས་ཚང་མ་ལ་ཨ་ནི་ཁམས་འདུས་ང་ཚོ་དབྱེ་འབྱེད་བྱུང་ནི་དབྱེ་འབྱེད་འགྲོ་གི་ཡོད་པ་དང་ར། དེ་གའི་ཕ་མེས་གཉིས་ཀྱི་གྲུབ་རྒྱུ་ཁམས་འདུས་དེ་གའི་ཚང་མ་སྐྱེ་ཕུང་གཞི་སྐྱེས་ག་ལ་དབྱེ་འབྱེད་འགྲོ་གི་ཡོད་པ་དེ་འདྲ་ཅིག་སྔོན་ནས་ང་ཚོ་ཧ་གོ་གི་རེད་ཟེར་ར། ཡིན་ནའི་དེའི་དུས་ཚོད་ག་ལ་ཨ་ནི་physical་དང་chemical་ར། དངོས་གཟུགས་དང་རྫས་གཟུགས་གཉིས་པོ་གི་འདི་མང་པོ་ཅིག་གི་ཡང་དཀྲོག་རྐྱེན་བྱུང་ནི་ཟེར་བ། ཁོང་ཚོ་ལ་disturbance་བྱུང་ནི་དེ་འདྲའི་ཚོད་ཕུང་ག་ལ་disturbance་བྱུང་ནི་ཡང་ང་ཚོ་སྐྱོན་ཆ་མང་པོ་ཞིག་བྱུང་གི་རེད་ཟེར་བ། ར། སྐྱོན་ཆ་མང་པོ་ཞིག་བྱུང་། ཨ་ནི་ཚོད་ཕུང་གི་ཁ་གྲངས་དེ་ག་ལ་འགྱུར་བ་མང་པོ་ཞིག་བྱུང་། ག་ལ་ནི་ཁོ་ཚོ་ཚོད་ཕུང་ག་ལ་ཨ་ནི་རྫས་ཀྱི་ངོ་བོ་དང་ཨ་ནི་ཕྱིའི་དངོས་གཟུགས་ཀྱི་ངོ་བོ་ག་ལ་ཨ་ནི་འདི་དཀྲོག་རྐྱེན་མང་པོ་ཞིག་བྱུང་གི་རེད། disturbance་ར། ད་དཀྲོག་རྐྱེན་འདི་རྐྱེན་འདྲ་མ་འདྲ་ནི་ག་རེ་ནས་ཡོང་སྲིད་ར། དེ་འདྲའི་བཅུ་པའི་ཉེར་ལེན་ལྟ་ནས་ཨ་ནི་ང་ཚོ་གི་ཨ་ནི་ཚོད་ཕུང་ཁ་གྲངས་ཡར་མར་འཕར་ཡ་འགྲོ་དང་ཡང་དེ་གི་ནད་གཞི་འདྲ་མ་འདྲ་སླེབས། ད་དེ་གའི་རིམ་བཞིན་ད་དེ་ནས་མར་སླེབས་ར། བྱས་ཙང་དེ་འདྲའི་ད་ང་ཚོ་ནམ་རྒྱུན་ནས་བྱུང་སྟེ་ད་ང་ཚོ་ནམ་རྒྱུན་ནས་མཐོང་མཐོང་པ་རེད་ར། ཨ་ནི་སྤུ་གུ་མངལ་འཁོར་དུས་ཙམ་པ། བྱས་ཙང་སྔོན་མ་ལེ་ཚན་དེ་ནང་ངེད་ཀྱིས་ཨ་ནི་genetic counseling་ ལབ་ཡ་དེ་གལ་ཆེན་པོ་རེད། ག་རེ་ལབ་པ་ཡིན་ན། ཨ་ནི་ང་ཚོ་སུས་ནས་ཨ་ནི་ཕར་ཚུར་སོ་སོ་ཕོ་མོ་ཕར་ཚུར་དེ་ཐུག་དུས་ཙམ་པ་ད་ཆང་ས་བརྒྱབ་ཐུག་དུས་ཙམ་པ་ང་ཚོ་ཚོ་ད་དོ་སྣང་ཞེ་པོ་ཅིག་ད་ཕྱི་རྒྱལ་དུ་བ་ཡིན་ན་དོ་སྣང་ཆེན་པོ་ཡོད་རེད། ཡིན་ནའི་ད་ང་ཚོ་དོ་སྣང་ཞེ་པོ་ཅིག་མེད་པ་ཡིན་ན་སོ་སོའི་གི་ད་བཟའ་ཟླ་དེ་གི་རིགས་རྫས་དེ་གི་ཚང་མ་རིགས་རྫས་དེ་གི་ཚང་མ་ཞིབ་ཞིང་རྒྱས་པ་སོ་སོ་གི་དཔྱད་པ་བྱེད་ཐུབ་མ་རེད་ལ། དཔྱད་པ་བྱེད་བསམ་བློ་ཡོད་ལེ་ཡིན་མ་རེད་བ། ཁོང་ཚོ་གི་མི་རྒྱུད་ཀྱི་ན་ཚ་ག་རེ་མེད་དང་དེ་གས་ད་ཕྱི་རྒྱལ་དུ་བ་ཡིན་ན་དམིགས་བསལ་གྱི་དོ་སྣང་བྱས་ནས་ཨ་ནི་རིགས་རྫས་ཀྱི་ན་ཚ་ག་རེ་ཡོད་མེད་དེ་གི་ཚང་མ་དཔྱད་པ་བྱས། མ་འོངས་པ་བུ་ཕྲུག་ལ་ན་ཚ་དེ་གི་བུ་ཕྲུག་ལ་རྒྱུད་འདེད་བྱུང་དུས་ཙམ་པ་ན་ཚ་བུ་ཕྲུག་དེ་གས་ལ་ན་ཚ་དེ་ཕོག་གི་ཡོད་མེད། མ་ཕོག་སྔོན་ལ་གལ་སྲིད་ཕོག་སྲིད་ས་རེད་བསམ་ན་སྔོན་ནས་ཨ་ནི་སྔོན་འགོག་ཐོག་ནས་གང་འདྲ་སྨན་བཅོས་ཀྱི་དང་ཨ་ནི་ཚན་རིག་གི་ཐབས་ལམ་འདྲ་མིན་ཐོག་ནས་གང་འདྲ་བཅོས་ཐབས་བྱེད་དགོས་འདུག་ཁོང་ཚོ་དེ་ནས་དོ་སྣང་བྱེད་དགོས་རེད་ཟེར་བ། བྱས་ཙང་ད་ཚོས་ཕུང་ལ་འགྱུར་བ་འདྲ་མ་འདྲ་འགྲོ་བའི་པགས་པའི་གི་དེ་འདྲའི་འགྲོ་བ་འགྱུར་བ་ཤུགས་ཆེན་པོ་འགྲོ་མཁན་དེ་མཚམས་མཚམས་ཚོས་ཕུང་ལ་ཚོས་ཕུང་ཁ་གྲངས་ཤུགས་ཆེན་པོ་འགྱུར་བ་འགྲོ་དེ་འདྲ་དང་ཚོས་ཕུང་ནང་ལོགས་ལ་ཡང་ཁོ་ཕི་ཛི་ཀལ་དང་རྫས་འགྱུར་དང་ཁེ་མི་ཀལ་གཉིས་ཆ་ཐོག་ནས་ཡང་འགྱུར་བ་ཕྱིན་ནས་འགྱུར་བ་མེ་ཇར་ཅེན་ཇེས་འགྲོ་རྒྱུ་གི་ད་པྲེག་ནེན་སི་ནང་འདི་ཡོད་རྒྱུ་གི་ཕི་ཊས་ར་ད་མངལ་གནས་ཕྲུ་གུ་ར། མངལ་གནས་ཕྲུ་གུ་མང་ཆེ་དེ་མིས་ཀེ་རེཇ་ཆགས་འགྲོ་འདུག་ཁོ་ཚོ་ག་ལོ་གང་ཟག་ཅིག་གཟུགས་གང་ཟག་ཆགས་མ་ཐུབ་པ་བྱས་རང་བཞིན་གྱི་ཕྲུ་གུ་ཤོར་འགྲོ་ཡ། འོ་དེ་འདྲའི་གནས་སྟངས་མང་པོ་ཅིག་ད་ཁྲོ་མོ་སོམ་གང་རིགས་ཚོས་ཕུང་གང་ལ་ཨ་ནི་འགྱུར་བ་མང་པོ་ཞིག་ཐེབས་ནས་འདི་གནས་སྟངས་མང་པོ་ཞིག་འདི་ཆགས་འགྲོ་གི་རེད། ད་བྱས་ཙང་ཁྲོ་མོ་སོམ་སྒང་ལ་བཅོས་སྒྱུར་མང་པོ་བྱེད་དགོས་རེད། ད་བཅོས་སྒྱུར་བྱེད་སྟངས་ཁ་ཤས་ད་ང་ཚོ་ང་རང་ཚོ་ཤེས་གསལ་རེད་ར། བྷི་རེ་སི་ཊི་ཀེན་སར་ར། བུད་མེད་ནང་ཡིན་ན་བྷི་རེ་སི་ཊི་ཀེན་སར་དེ་ཤུགས་ཆེན་པོ་རེད། ད་བྷི་རེ་སི་ཊི་ཀེན་སར་དེ་ཉི་མ་ཨ་ནི་ལྟད་མོ་བྱས་ཡོད་རེད། ད་དབྱིན་ཇི་ནང་ལ་ཌི་ཀོ་ཌིང་ལབ་ནས་ལྟད་མོ་དེ་ཡོད་རེད། ད་བྱས་ཙང་བྷི་རེ་སི་ཊི་ཀེན་སར་དེ་སྤྱིར་བཏང་སོ་སོ་བུད་མེད་ནང་ལ་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ་བྱས། བུད་མེད་དེ་ད་བུད་མེད་སོ་སོ་སོ་གི་དོ་སྣང་བྱས་པས་ན་སོ་སོའི་མིག་ཏོ་རྨོ་མོ་གི་དེ་ནས་ཡང་ཅིག་ཁོང་ཚོ་གི་ཁོང་ཚོ་ལ་དེ་ན་ཚ་དེ་རིགས་རྫས་དེ་མངོན་འདུག་མངོན་མི་འདུག་ཁོང་ཚོ་ག་ལ་དེ་གི་ཚང་མ་ཞིབ་འཇུག་བྱས་འདུག་བྱས་ཙང་ཌི་ཀོ་ཌིང་ལབ་བྱེད་སྟངས་དེ་ཡོད། ད་དེ་གི་ཚང་མ་ལ་རིགས་རྫས་རྣམ་གཞག་ནང་ལོགས་ལ་ཨ་ནི་རིགས་རྫས་དེ་མེ་པིང་དེ་སྔོན་ང་ཚོ་སློབ་ཚན་ནང་འགྲོ་རེད། རིགས་རྫས་ཕྲ་ཕབ་བྱས་ར་ཇིན་མེ་པིང་བྱེད་སྟངས་དེ་སྔོན་ང་ཚོ་འགྲོ་ཚར་ར། མེ་པིང་བྱས་ནས་འདི་ནང་ལོགས་ད་སྨན་བཅོས་བྱེད་སྟངས་མང་པོ་ཅིག་མེ་པིང་བྱས་ནས་འདི་ནང་རིགས་རྫས་དེ་རིགས་རྫས་ན་ཚ་འཁྱེར་འགྲོ་ནས་རིགས་རྫས་དེ་ར་ཀོཌ་ལོགས་ཀ་སྒང་ལ་བཞག་ར། ད་ཁོ་ནམ་རྒྱུན་ABC་འགྲོ་གི་ན་ད་BC་དེ་འགྱུར་བ་བཏང་ནས་CB་འགྲོ་བཞག་པས་ན་ཡང་ཁོ་ཁོ་རང་གི་ཡང་པྲོ་ཊིན་ལོགས་ཀ་སྟོན་དགོས་ར། པྲོ་ཊིན་ལོགས་ཀ་དེ་ཨེགས་པྲེ་ཤན་ཁྱད་གཞི་ལོགས་ཀ་སྟོན་དགོས་ར། བྱས་ཙང་དེ་འདྲའི་འདྲ་མ་རེད། ད་ཇིན་མེ་པིང་ནང་ལ་ད་ང་ཚོ་གི་རིགས་རྫས་རྣམ་གཞག་ནང་ད་ཁོ་ཉམས་ཞིབ་གཏིང་ཟབ་པ་དང་ཤུགས་ཆེ་ན་དེ་གའི་ཚང་མ་བྱེད་དགོས་ར། ན་ཚ་འདྲ་མ་འདྲ་གི་རིགས་རྫས་བརྒྱུད་ནས་ན་ཚ་འདྲ་མ་འདྲ་དེ་གའི་ག་འདྲ་བཅོས་དགོས་ར། རིགས་རྫས་ཚང་མ་ཞིབ་འཇུག་བྱས། རིགས་རྫས་ཚང་མ་མར་དཔྱད་ཞིབ་བྱས། མེ་པིང་གི་ཕྲ་ཕབ་བྱས། ཕྲ་ཕབ་བྱས་ནས་རིགས་རྫས་ག་དུས་རིགས་རྫས་དེའི་ནང་ལོགས་ཀྱི་ར་རིག་གནས་གནས་དེ་ག་དུས་ན་ལོ་ཁའི་ག་དུས་སྐབས་ལ་ན་ཚ་འཁྱེར་ཡོད་མེད་ར། ན་ཚ་ག་དུས་སྐབས་ལ་འཁྱེར་ཡོད་མེད་དང་ན་ཚ་དེ་འཁྱེར་གྱི་རིགས་རྫས་དེ་ཁོ་ཚོ་ཇིན་མིའུ་ཊེ་ཤན་ར་ཉེས་འགྱུར་བྱས་ནས་ན་ཚ་མེད་པ་བཟོས། ན་ཚ་མེད་པ་བཟོས། གཞུག་མ་བུ་རབས་གཞུག་མ་བུ་རྒྱུད་མ་ཕྱི་མའི་བུ་རྒྱུད་ནང་ལ་ན་ཚ་དེ་མངོན་མ་ཐུབ་ཡ། ཨོ་དེ་འདྲའི་ཚན་རིག་གི་ད་ལྟ་ཡར་རྒྱས་ཚན་རིག་གི་ད་གོ་རྟོགས་ཡིན་ནའི་འདྲ། ཨ་ནི་ད་འཕྲུལ་ཆས་དང་ད་ལག་ཆ་གང་ཅིའི་ཐོག་ནས་ཡར་རྒྱས་མང་པོ་ཞིག་ཕྱིན་པའི་དཔག་པའི་གི་ཡང་འདི་གས་ང་ཚོ་གི་བྱེད་ཐུབ་ཡ་གི་ཁེ་ཕན་ཤུགས་ཆེན་པོ་ཡོད་པ་བྱས། ད་བྱས་ཙང་ཚོས་ཕུང་ཨལ་ཊར་རེ་ཤན་ལབ་ན་ད་བཅོས་བསྒྱུར་བྱས་པ་ར། ཨལ་ཊར་རེ་ཤན་བྱེད་སྟངས་ལ་ཡང་རྣམ་པ་འདྲ་མ་འདྲ་ཡོད་རེད། ད་འདི་ན་ཡིན་ན་ཌི་ལེ་ཤན་ཌི་ལེ་ཊི་བྱེད་སྟངས་ཚོས་ཕུང་ABC་ནས་D་དེ་ཌི་ལེ་ཊི་ཆགས་འདུག་བ། D་དེ་ཆགས་ནས་འདི་གཞུག་མ་དེ་ལ་D་ཡོད་མ་རེད། བྱས་ཙང་ཡང་ཁ་ཤས་ལ་ཌུབ་ལི་ཀེ་ཤན་ར། BC་དེ་གཉིས། BC་BC་དེ་གཉིས་ཡང་ཁོ་ཌུབ་ལི་ཀེ་ཊི་བྱེད་དོ། པར་བཤུ་བྱེད་དོ། དེ་ནས་ཨིན་ཝར་ཤན་མཚམས་མཚམས་ABCD་ཡིན་ན་CDB་ལ་ནི་ཚུར་ལོགས་ཀ་བཟོ་ཡ། ད་འོ་འདི་འདྲ་བྱས། རེ་སི་པོ་ཀལ་ཊྲན་སི་ལོ་ཀེ་ཤན་ར། ཡང་ཚོས་ཕུང་གཉིས་ཡིན་ན་ཚོས་ཕུང་འོག་གི་ཚོས་ཕུང་འདི་སྒང་ལ་བཞག་སྒང་གི་ཚོས་ཕུང་ཆ་གཅིག་མར་བཞག་ནས་དེ་འདྲ་གི་ཡང་འདི་བྱས། ད་འདི་གའི་ཚང་མ་ཁྲོ་མོ་སོམ་ནང་ལོགས་ལ་འགྱུར་བ་མང་པོ་བཏང་ད་བྱས། གཅིག་ནས་འདི་གའི་སྨན་བཅོས་བཅོས་ཐབས་རེད། ད་ཡིན་ནའི་འདི་གའི་ཁ་ཤས་ཡང་ང་ཚོ་དེ་འདྲ་དེ་ཁམས་འདུས་གྲུབ་ར། ཕོ་མོ་གཉིས་ཀྱི་དེ་ད་ས་བོན་གཉིས་གྲུབ་ནི་ཁམས་འདུས་གྲུབ་དུས་ཙམ་པ་ཁམས་འདུས་གྲུབ་དེ་འདི་གའི་མང་ཆེ་ད་མི་ཡོ་སིས་སྐྱེ་ཕུང་བཞི་གྱེས་སྒང་ལ་ང་ཚོ་མང་པོ་ཞིག་མར་འགྲོ་གི་ཡོད་ར། ད་ང་ཚོ་སྐྱེ་འཕེལ་བྱེད་དུས་ཙམ་པ་སྐྱེ་ཕུང་བཞི་གྱེས་ཀྱི་རིམ་པ་དེ་གའི་མར་འགྲོ་དུས་མི་ཡོ་སིས་སྒང་ལ་ཨ་ནི་ཌི་ལེ་ཤན་ད་ཌུབ་ལི་ཀེ་ཤན་ཊྲན་སི་ལོ་ཀེ་ཤན་དེ་གའི་མཚམས་མཚམས་འཁེལ་བར་ག་ལ་ང་ཚོ་ལིང་ཀེ་ཇི་ནས་དེ་སྔོན་ང་ཚོ་དེ་སྔོན་སྦྱངས་ཚར་ར། སློབ་ཚན་དེ་ནང་ལ་ང་ཚོ་ཚོས་ཕུང་ཁ་ཤས་ད་ང་ཚོ་འདི་ཡོད་པ་ནི་ཟེར་ར། ཚོད་ཕུང་ཡོད་པའི་ནང་ད་ང་ཚོ་ལིང་གེ་ཞིག་ར། དེའི་ཚོད་ཕུང་དེ་དེ་འདྲས་ཆགས་འགྲོ་ར། དེ་འདྲས་བྱེད་དུས་ཙམ་པ་ད་དེ་ན་རིགས་རྫས་མང་པོ་ཞིག་འཁྱེར་འགྲོ་ར། ཁོའི་དེ་ན་རིགས་རྫས་མང་པོ་ཞིག་འཁྱེར་འགྲོ་ར། ད་དེ་ན་རིགས་རྫས་ཁ་ཤས་ཁ་སྣོན་འཇུག་གོ་རེད། ཁ་ཤས་མེད་པ་ཆགས་འགྲོ་གོ་རེད། མཚམས་མཚམས་ད་ཤུགས་རྐྱེན་འདྲ་མ་ད་དེ་ཆགས་ཡི། དེ་ཆགས་ཡི་གི་ཤུགས་རྐྱེན་དེ་ཕྱིའི་ངོས་ནས་ཤུགས་རྐྱེན་ཡོང་སྲིད་རེད། ནང་གི་རྫས་འགྱུར་འདྲ་མ་ཐོག་ནས་ཤུགས་རྐྱེན་འདྲ་མ་ར་ཡོང་སྲིད་ར། བྱས་ཙང་དེ་འདྲས་ཡོང་དེ་དོན་ད་དེ་གས་མང་ཆེ་འགྲོ་ད་སྐྱེ་ཕུང་བཞི་སྐྱེས་མི་ཡོ་སིས་ཀྱི་དུས་ཚོད་སྒང་ལ་ཨ་ནི་དེའི་རིགས་དེ་གས་ཆགས་ཡོད་པ་བྱས། ཡང་དེ་གས་དམིགས་བསལ་ཡང་རྐང་བཙུགས་ནས་ཡང་ང་ཚོ་ཇེ་ནེ་ཊིག་མིའུ་ཊེ་ཤན་བྱས་ནས་ར་ན་ཚ་འདྲ་མ་ར་བཅོས་ཐབས་ཐོག་ནས་རྐང་བཙུགས་ནས་ཆེད་དུ་མངགས་ནས་ཡང་ང་ཚོ་རིགས་རྫས་རིག་པ་མཁས་པ་དེ་གས་ཀྱིས་ཨ་ནི་ཁོ་རྦད་ཕྲ་མཐོང་བྱས་ཤེས་ན་ད་རྦད་ཞིབ་ཞིབ་ཞིབ་ཕྲ་ཞིབ་གི་ནང་ལ་ཨ་ནི་མ་བལྟས་ནས་ཡང་རིགས་རྫས་ཕར་ཚུར་འགྱུར་བ་བཏང་ཡ་དང་ཨ་ནི་རིགས་རྫས་འགྱུར་བ་བཏང་ནས་བལྟས་ནས་ན་ཚ་དེ་མངོན་མ་ཐུབ་ཡ་ཨ་ནི་ཤུལ་མ་གི་ཕྱི་མའི་མི་རབས་དེ་གས་ན་ཚ་དེ་སྟོན་མ་ཐུབ་ཡ་ད་དེ་འདྲས་ཀྱི་ཁེ་ཕན་མང་པོ་ཅིག་རེད་བ། འོ་དེ་གས་འགྲོ་གི་རེད། བྱས་ཙང་འགྲོ་སྟངས་དེ་deletion, duplication, inversion and reciprocation ད་དེ་འདྲའི་འགྲོ་སྟངས་ལོགས་ལོགས་མང་པོ་འདུག་ཨ། ད་ད་དུང་མང་པོ་མང་པོ་དེ་ནས་དེ་ལས་མང་ཉམས་ཞིབ་ག་ཚད་མང་བྱས་ནས་དེ་ལས་དེ་གས་ལྷག་ག་བྱེད་སྟངས་མང་པོ་ཞིག་གསར་རྙེད་བྱུང་ཡ་ཡིན་པ་རེད་བ། འོ་དེ་བྱས་ད་དེ་ང་ཚོ་ཅིག་ཧ་གོ་ཚར་རེད་བ། དེ་སྔོན་སློབ་ཚན་ནང་འགྲོ་ཚར་རེད། ད་ང་ཚོ་Down syndrome ལབ་དེ་རེད་བ། ད་དེ་ང་ཚོ་རིགས་རྫས་ཀྱི་ཚོད་ཕུང་ནང་ལ་མིའི་གི་ཚོད་ཕུང་ནང་ལ་ཚོད་ཕུང་21། 21པ་དེ་ལ་ཐོད་པ་གཅིག་ཚོད་ཕུང་གཅིག་ཐོད་པ་ཡོད་ཙང་ཁོ་ཊྲའི་སོ་མི་ལབ་ནས་ཚོད་ཕུང་གསུམ་ལྡན་གྱི་ད་ཁྱད་གཞི་དེ་ཁྱད་གཞི་ཅིག་ཡོད་ར། ཁྱད་ཆོས་ཡོད་མགྱོགས་ཀྱི། བྱས་ཙང་དེ་ཡོད་མགྱོགས་ཀྱི་བྱིས་པ་དེ་གའི་མང་ཆེ་འགྲོ་ད་ཁོ་བཟོ་ལྟ་ཐོག་ནས་ཏིས་མི་གཞན་པ་དང་མ་ལོགས་ཀ་བྱས་ཀླད་པའི་འཚར་འཕེལ་དེ་གའི་ཚང་མ་རྦད་ཉུང་བ་བྱས། ཨ་ནི་ག་དུས་ནས་ད་མི་ཚེ་གང་ཚང་རོ་ཅིག་ལྟ་རྟོག་བྱེད་དགོས་ཉེན་རོ་ཞིག་མ་གཏོགས་ཁོང་ཚོ་གཉིས་ཀྱི་ཀླད་པའི་ཐོག་ནས་གང་ཅིའི་ཐོག་ནས་འཚར་ལོངས་ཉུང་བ་ཡིན་ཙམ་པ་ཆེན་པོ་ག་ཚད་ཆགས་པའི་ནས་ཅིག་བྱེད་སྟངས་དེ་གི་ཚང་མ་ད་བྱིས་པའི་བྱེད་སྟངས་འདྲ་བོ་དང་ཡང་ཁོང་ཚོ་ལ་དམིགས་བསལ་གྱི་ལྟ་རྟོག་དགོས་ཡ་དང་ཨ་འདི་གི་བྱེད་དགོས་ཡ་གི་གནས་སྟངས་ཡིན་ཙང་ཊྲའི་སོ་མི་and Down syndrome དེ་གི་ཚང་མ་ཡང་ཚོད་ཕུང་ཁ་སྣོན་ཐོད་པ་འབྱུང་ཁུངས་ལ་དཔག་པའི་ཨལ་ཊི་རེ་ཤན་ད་འགྱུར་བ་འགྲོ་ར་བ་ཁྱད་ཆོས་ལ་འགྱུར་བ་འགྲོ་ཡ། ད་དེ་ནས་གསར་བ་གཅིག་ག་རེ་ལབ་ན་ཀྲའི་ཊུ་ཅེཌ་ལབ་ཞིག་འདུག་ད་དེ་ཡང་ནད་གཞི་གཅིག་དེ་ད་སྙིང་རྗེ་ད་ང་ཚོ་བྱིས་པ་མང་པོ་ཅིག་ག་ལ་ན་ཚ་འདི་དེ་ཅིག་ཡོང་གི་འདུག་ད་ཚོད་ཕུང་གི་རིམ་པ་ལྔ་པ་ག་ལ་བྱུང་གི་འདུག་ཚོད་ཕུང་རིམ་པ་ཅིག་ལྔ་པ་ག་ལ་ད་ཚོད་ཕུང་རིགས་དེ་ཚོད་ཕུང་ང་ཚོ་མང་པོ་ཡོད། ཚོད་ཕུང་རིམ་པ་ལྔ་པ་ག་ལ་དེ་འདྲའི་ཅིག་གི་དུམ་བུ་ཆ་ཅིག་ག་ལ་ད་ང་ཚོ་འགྱུར་བ་ཆེན་པོ་ཞིག་འགྲོ། ར། དེ་འདྲའི་ཅིག་ག་འགྱུར་བ་ཆེན་པོ་ཞིག་འགྲོ་ནས་དེའི་འགྱུར་བ་འགྲོ་བའི་ཆུང་ཆུང་ཅིག་འགྱུར་བ་འགྲོ་བའི་གི་ཉེར་ལེན་ནས་རྦད་དེ་གི་ཡོ་ཁྱད་གཞི་ཤུགས་ཆེན་པོ་ཞིག་མངོན། ཁྱད་གཞི་དེ་རྦད་བྱིས་པ་དེ་ཡོད་རྒྱུ་ཀྲའི་ཊུ་ཅེཌ་ཡོད་རྒྱུ་བྱིས་པ་དེ་ར་ཚོད་ཕུང་རིམ་པ་ལྔ་པའི་སྒང་ལ་འགྱུར་བ་ཐེབས་ཀྱོག་གི་བྱིས་པ་དེ་ཨ་ནི་ཆུང་ཆུང་སྒང་ནས་ག་ལ་ན། བཟོ་ལྟ་སྐོར་ལོགས་ཀ་ར་གདོང་གི་བཟོ་ལྟ་ལ་མགོ་ཆུང་ཆུང་བྱས་གདོང་དབྱིབས་དེ་གའི་ལོགས་ཀ་བྱས་དམིགས་བསལ་ཁོ་རང་ཀླད་པའི་འཚར་ལོངས་དེ་གའི་དཔེ་སྐྱོ་བོ་ར་ངུ་དུས་ཙམ་པ་ངུ་སྐད་དེ་གའི་ཚང་མ་ཞི་མི་ནམ་རྒྱུན་ཞི་མི་གི་ཅིག་སྐད་ཚ་བོ་ངུ་སྟངས་ཅོ་ར་དེའི་སྐད་ཡོད་ཀྱི་ད་སྤུ་གུ་དེའི་རིགས་ངུ་ཉེ་ཚང་མ་སྤུ་གུ་ཆུང་ཆུང་དམར་འབྱར་ངང་ལ་ངུ་དུས་ཙམ་པ་སྐད་དེ་ནམ་རྒྱུན་སྤུ་གུ་གཞན་པ་ངུ་སྟངས་དང་ལོགས་ཀ་རེད་དོ། ར་ཞིམ་ད་བྱས་ཙང་ཀྲའི་ཊུ་ཅེཌ་ད་ཞི་མིའི་ངུ་སྐད་རོ་སྐད་རྒྱག་སྟངས་དེ་གས་ད་ཁོ་ཚོ་རིགས་རྫས་སྙིང་རྗེ་རིགས་རྫས་ཁོ་རང་ཚོའི་རིགས་རྫས་ཀྱི་ཚོད་ཕུང་ནང་ལ་ཚོད་ཕུང་ལྔ་པ་དེ་ག་ལ་འགྱུར་བ་ཞིག་ཐེབས་ཡོད་ཙང་ད་དེ་འདྲ་ཅིག་ཁྱད་ཆོས་དེ་འདྲ་ཞིག་སྟོན་གོ་ར། བྱས་ཙང་ད་དེའི་རིགས་དེ་སྤུ་གུ་དེ་གས་མང་ཆེ་འགྲོ་ཡང་ཞེ་པོ་ཞེ་པོ་ཆུང་ཆུང་སྒང་ནས་མང་པོ་འཚོ་ཐུབ་མི་འདུག་འཚོ་མ་ཐུབ་ཨ་ནི་ཡར་སླེབས་དུས་ཙམ་པ་ཨ་ནི་དེ་གས་ཚང་མ་ལོ་ད་རྐྱེན་ངན་འགྲོ་ཡ་འདས་གྲོངས་སུ་བྱུང་ཡ། འོ་དེ་འདྲ་གི་ད་རིགས་རྫས་ལས་དུ་ཕྱོགས་གཅིག་བསམ་བཏང་དུས་ཙམ་པ། དེ་ག་ཟིག་གནད་འགག་ག་ལ་བར་ད་ཚན་རིག་གི་རྣམ་གཞག་ནང་ལ་ཚན་རིག་ད་རིག་པ་ཤུགས་ཆེན་པོ་རྒྱ་ཆེན་པོ་ཡིན་ན་ཡིན་ནའི་རིགས་རྫས་རིག་པ་དེ་ཚན་རིག་རྣམ་གཞག་ནང་གལ་ཆེན་པོ་ཡིན་དགོས་རྒྱུ་མཚན་དེ་འདྲ་ཐུག་བསྡད་འདུག་ད་ང་ཚོ་འདི་གས་མཐོང་ཡ་དང་ཅིག་དངོས་སུ་ཅིག་མཇལ་ཡོད་མ་རེད། ད་ཡིན་ནའི་དེ་འདྲ་གི་ཉེར་ལེན་ཆུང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 ་གི་ཉེར་ལེན་དཔག་པའི་གི་ད་འགྱུར་བ་དང་ཨ་ནི་ཅིག་ཕོག་ཐུག་ཅིག་ཤུགས་ཆེན་པོ་ཡོང་ཡ། འོ་དེ་འདྲ། འོ། འདིའི་ཁྲོད་ནས་ད་ང་ཚོ་ད་ལྟ་བར་དུ་ཚོད་ཕུང་ནང་ལོགས་ལ་ཨ་ནི་རིགས་རྫས་ཚོད་ཕུང་ནང་ལ་འགྱུར་བ་མང་པོ་ཐེབས་ནས་ཨ་ནི་ན་ཚ་འདྲ་མི་འདྲ་ན་ཡོད་པའི་དེ་བྱས་ཨ་ནི་ང་ཚོ་ཕོ་དང་མོ་གི་མཚན་མའི་ཚོད་ཕུང་X དང་Y གི་ཁྱད་ཆོས་དམིགས་བསལ་ཨ་ནི་Y ག་ལ་ཨ་ནི་Y ཚོད་ཕུང་ག་ལ་ཨ་ནི་ཕོ་གི་ཁྱད་ཆོས་མང་པོ་ཞིག་འཁྱེར་འགྲོ་བའི་རིགས་རྫས་མང་པོ་ཞིག་ཡོད་པ་བྱས། དམིགས་བསལ་SRY དེ་1990ལོ་ཨ་ནི་ཉམས་ཞིབ་པ་མང་པོ་ཅིག་གིས་གསར་རྙེད་བྱུང་བ་བྱས། དེ་གིས་ཨ་ནི་ཕོ་གི་ཁྱད་ཆོས་མང་པོ་ཞིག་འཁྱེར་འགྲོ་བ་བྱས། དེ་གཅིག་པོ་མིན་པའི་དེའི་སྒང་ལ་རིགས་རྫས་མང་པོ་ཅིག་གིས་ཕོའི་ཁྱད་ཆོས་འཁྱེར་འགྲོ་བ་བྱས། དེ་མ་ཚང་སྐྱོ་གི་གལ་སྲིད་སྐྱེ་བ་ཕོ་ཅིག་དེ་གིས་མ་ཚང་སྐྱོ་ཡིན་ན་ཁོ་ཚོ་གི་ཁམས་དཀར་པོ་གྲུབ་ཐུབ་མེད་པ་དང་དེ་གྲུབ་ཐུབ་ཀྱི་མེད་པ་མེད་ཙང་ཨ་ནི་ཅིག་བཟའ་ཚང་ནང་ལ་སྤུ་གུ་ཆགས་མ་ཐུབ་ཡ་དེ་གི་ཚང་མ་ཡང་ཕོ་གི་ཕོ་ལ་ལན་པ་ཡོད་པ། འོ་དེ་གས་ རེད་ཟེར་བ། ད་དེ་ནས་མར་བསྐྱར་སྦྱོང་ཡིན་ད། ད་དེ་བར་དུ་ང་ཚོ་རིགས་རྫས་ཀྱི་རོབ་ཅིག་ཚར་བ་བྱས། ད་ང་ཚོ་སྔོན་མ་སློབ་ཚན་དང་པོ་ནས་བྱས་མ་ད་ང་ཚོ་ཆུ་ཚོད་སྐར་མ་20་འདུག་སྐར་མ་25་འདུག་དེ་ན་བསྐྱར་སྦྱོང་མགྱོགས་པོ་ཞིག་འགྲོ་ཡིན་རེད་བ། ད་ང་ཚོ་སློབ་ཚན་དང་པོ་ནང་ལ། སློབ་ཚན་དང་པོ་ནང་ད་རྒྱུད་འདེད་བྱེད་ནས་རིགས་རྫས་ལབ་དེ་ག་འདྲས་ཅིག་རེད་ཟེར་བ། ཇེ་ནེ་ཊིག་སི། ཇེ་ནེ་ཊིག་ནང་ལ་ད་རིགས་རྫས་ལབ་དེ་སྐད་ཤོད་ཙམ་པ་རང་བཞིན་གྱི་རྒྱུད་འདེད་བྱེད་རིམ་ཧེ་རི་ཌི་ཊི་ར། གཅིག་གཅིག་གཅིག་རིགས་རྒྱུད་འདེད་འགྲོ་ཡ། ང་ཚོ་ཕར་ཚུར་སྤུ་གུ་བུ་ཕྲུག་སྐྱེ་དུས་ཙམ་པ་ཕ་མ་གཉིས་ནས་ཁྱད་ཆོས་ལོགས་ཀ་ལོགས་ཀ་སྤུ་གུ་དེ་ལ་ཚང་ཡོད། སྤུ་གུ་དེ་གི་ཡང་གཅིག་ཁྱད་ཆོས་གཅིག་སྐྲ་དེ་ཨ་མ་ལ་འདྲ་འདུག་དང་ཨ་ནི་ཡང་བཟོ་ལྟ་བྱེད་སྟངས་དེ་གི་པ་ཕ་ལ་འདྲ་འདུག་ལབ་དང་ཡང་། ཁ་ཤས་ཡང་ག་ལ་ན་པ་ཕ་ཨ་མ་གཉིས་ཆ་འདྲ་བོ་མི་འདུག་སྤོ་ལགས་འདྲ་བོ་འདུག་ད་གོམ་པ་རྒྱག་སྟངས་ད་འདི་བྱས་ཙང་དེ་གའི་ཁྱད་ཆོས་དམིགས་བསལ་ད་འདི་གའི་ཧང་སང་རང་དེ་གའི་ཚང་མ་ག་བ་ན་འཛུལ་འདུག་རིགས་རྫས་ནང་འཁྱིལ་འདུག་ང་ཚོ་མིའི་གཟུགས་པོའི་རིགས་རྫས་ནང་ལ་ར། རིགས་རྫས་ནང་འཁྱིལ་འགྲོ། རིགས་རྫས་དེ་གའི་ཚང་མ་ང་ཚོ་ཚོས་ཕུང་ནང་ཡོད་ར། ཚོས་ཕུང་ནང་ལོགས་ལ་རིགས་རྫས་ཡོད། རིགས་རྫས་འཁྱིལ་འགྲོ་ཡོད་ཙང་རིགས་རྫས་ཀྱི་ཁྱད་ཆོས་དེ་གའི་མངོན་འདུག་བྱས་ཙང་དེ་གའི་ད་བསམ་བློ་ཞིག་བཏང་ན་ཧང་སང་ཡ་ར། ད་ང་ཚོ་རྒྱུད་པ་ད་བས་བུ་རབས་ནས་བུ་རབས་མར་བརྒྱུད་འགྲོ་གི་ར། འཁྱིལ་འགྲོ་གི་རེད། བྱས་ཙང་ད་དེ་འདྲའི་རིགས་རྫས་རྣམ་གཞག་ག་ལ་ད་དང་ཤོས་དུས་རབས་19་ནང་ལ་ད་སྐུ་ཞབས་མེན་ཌལ་ད་ཐོག་མར་འདི་ག་ལ་ཉམས་ཞིབ་སྐུ་ཞབས་མེན་ཌལ་གྱིས་གནང་། འདི་ག་ཁོ་རང་གིས་ད་དེའི་དུས་ཚོད་ག་ལ་ཁོ་རང་གིས་དཔྱད་གཞི་བྱས་ཀྱི་གཞི་ད། གཞི་འདྲ་མ་འདྲ་བ་མང་པོ་ག་གནང་མི་འདུག་སྲན་མ་རང་ག་ལ་གནང་འདུག་དེ་གང་སྲན་མ་ག་ལ་གནང་དགོས་ཁྱད་གཞི་ད་རྒྱུ་མཚན་མང་པོ་ཞིག་ཐུག་འདུག་དེ་ང་ཚོ་སྔོན་མ་འགྲོ་སྟངས་བྱས་པ་ནང་བཞིན་སྲན་མ་དེ་ཨ་ནི་རག་བདེ་པོ་བྱས། ཨ་ནི་སྲན་མ་དེ་ཁོ་རང་གི་ལྡུམ་རའི་ནང་ལ་བྱས། ཨ་ནི་སྲན་མ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ཁོ་སྲན་མ་དེ་རིགས་ཀྱི་མངོན་འགྱུར་འདྲ་མ་འདྲ་བྱེད་ཀྱི་ཡོད་པ་ད་འདི་རྒྱུ་མཚན་མང་པོ་བརྟེན་ནས་ཨ་ནི་སྲན་མ་དང་པོ་བྱས། ད་ཁོ་རང་གི་དེ་དུས་ཚོད་ག་ལ། True breeding ར། རིགས་རྫས་ད་རིགས་ག་ལོར་རིགས་སྲེ་རྐྱང་ལྡན་ར། True breeding གི་ད་སྲན་མའི་རིགས་གཉིས་ཁྱེར་འོང་ར། གཅིག་ཚོན་ཁྲ་མུ་མེད་རྐྱང་རྐྱང་དངོས་གནས་བྱས། གཅིག་ཚོན་ཁྲ་དཀར་པོ་རྐྱང་རྐྱང་ང་ནི་མེ་ཏོག་གཉིས་ཁྱེར་འོང་ནི་ཁོ་རང་གི་བསྲེས་སྦྱོར་བྱས་འདུག་བསྲེས་སྦྱོར་བྱས་ནི་ཁོ་རང་གི་བུ་རབས་དང་པོའི་ནང་ལ་མེ་ཏོག་དེ་མུ་མེད་རྐྱང་རྐྱང་སྐྱེས་རེད་ཟེར་ར། བུ་རབས་དང་པོའི་ནང་ལ། ད་ང་ཚོ་སྔོན་མ་སྦྱངས་ཚར། ད་བུ་རབས་དང་པོ་ནང་མུ་མེད་རྐྱང་རྐྱང་སྐྱེས། ཡིན་ནའི་འགོ་ནས་ཁོ་རང་གི་བུ་རབས་གཉིས་པའི་ནང་བུ་རབས་དང་པོ་དེ་རེད། self crossing བྱས་ནས་ར། self fertilize བྱས་ནས་བུ་རབས་གཉིས་པ་དེ་ག་ལ་ལྟ་དུས་ཙམ་པ་བུ་རབས་གཉིས་པའི་ནང་ལ་མུ་མེད་གསུམ་དང་དཀར་པོ་གཅིག་འཁྱིལ་ཡོད་རེད། བྱས་ཙང་ད་དེ་ནས་ཁོ་རང་གིས་ག་རེ་རྙེད་ལབ་ན། ཨོ་ད་མེ་ཏོག་པ་ཕ་མ་གཉིས་ཆ་མེ་ཏོག་ཕ་དང་མ་མེ་ཏོག་གཅིག་མུ་མེད་དང་གཅིག་དཀར་པོ་རེད་དེ། བུ་རབས་དང་པོའི་ནང་ལ་དཀར་པོ་གཅིག་མངོན་ཐུབ་ཡོད་མ་རེད། ཡིན་ནའི་བུ་རབས་གཉིས་པའི་ནང་དཀར་པོ་གཅིག་མངོན་རེད། མང་པོ་མ་མངོན་ནས་གཅིག་ར། བྱས་ཙང་འདི་བརྒྱུད་ནས་ཁོ་རང་གིས་ད་པོ་ནེཊ་སི་ཀོ་ཝེར་ལབ་ནས་ད་ང་ཚོ་ཐབས་བྱེད་ཐབས་མང་པོ་ཞིག་ཡོད་ར། པོ་ནེཊ་སི་ཀོ་ཝེར་བེད་སྤྱོད་བཏང་ནས་ད་ཁོ་རང་གིས་རྩིས་གཞི་ལམ་ནས་རྩིས་ར། རྩིས་དུས་ཙམ་པ་ཁོ་རང་ལ་སྲིད་ཇུས་རེ་ཤོ་ག་རེ་ལབ་ན་3 is to1་ར་རེད། ཁོ་རང་ལ་ཡོད་རིགས་རྫས་དངོས་རྣམ་ཕི་ནོ་ཊོ་པིག་རིགས་རྫས་དངོས་རྣམ་3 is to1། 3་དེ་ག་རེ་ལབ་ན་མེ་ཏོག་མུ་མེད་མིན་ཡ་བྱས། 1་དེ་མེ་ཏོག་དཀར་པོ་མིན་ཡ། ཡིན་ནའི་ལས་3 is to3་དེ་ག་ཚོད་མེ་ཏོག་མུ་མེད་ཡིན་ནའི་ཁོ་རང་ཚོ་གི་རིགས་རྫས་ནང་ལ་མར་འགྲོ་ན། རིགས་རྫས་གྲུབ་ཆ་ནང་འགྲོ་བས་ན་ར། ཇི་ནོ་ཊོ་པིག་ནང་འགྲོ་བས་ན་1 is to2 is to1། 1་དེ་ར། ང་ཚོ་ད་མེན་ཌལ་གྱི་རྣམ་བཤད་ནང་འདི་དང་འདི་གི་ཨང་གྲངས་འདི་གལ་ཆེན་པོ་བརྩི་དགོས་རེད་ང་ཚོས་ར། ད་འདི་ང་ཚོ་ཕི་ནོ་ཊོ་པིག་ད་ཕི་ནོ་ཊོ་པིག་འདི་ཇེ་ནོ་ཊོ་པིག་ར། ད་དངོས་ཡོད་འདི་གསུམ་ཚན་ལྔ་མེ་ཏོག་གསུམ་མུ་མེད་དང་གཅིག་འདི་དཀར་པོ་རེད། ད་ཡིན་ནའི་མར་རིགས་རྫས་ག་ལ་འགྲོ་དུས་མར་གཅིག་ཚན་གཅིག་ཆ་ནས་གཉིས་ཆ་ནས་གཅིག་གཅིག་འདི་གང་ཚ་ག་ལ་ན་མུ་མེད་ཤ་སྟག་གི་རིགས་རྫས་དངོས་གནས་མུ་མེད་གང་ཚ་ཁྱེར་འགྲོ་ནས། གཉིས་དེ་ག་ལ་ན་ཧེ་ཊི་རོ་ཛའི་གོ་སི་ར། རིགས་འདྲེས་སྐྱོ། མུ་མེད་ཀྱི་རིགས་ཡོད་རེད་དེ། ཡིན་ནའི་མུ་མེད་ཀྱི་རིགས་ཡོད་སྐྱོ་དེ་ཤུགས་ཆེ་ཆེ་བྱས་ར། ཌོ་མི་ནན་ཡོད་པ་བྱས། ཨ་ནི་དཀར་པོ་ཡོད་སྐྱོ་དེ་རི་སེ་སིབ་ཡོད། ད་ཁོ་རང་ཌོ་མི་ནན་གྱི་མངོན་བཞག་བཞག་པ་རེད། དེ་ཡིན་ནའི་ར་ཕྱི་ལོགས་མངོན་དེ་ཡིན་ནའི་རིགས་རྫས་ཐོག་ནས་མུ་མེད་དེ་དཀར་པོ་གཉིས་ཆ་ཡོད་རེད། ད་འདི་གཅིག་དེ་དཀར་པོ་ཤ་སྟག་གི་རིགས་རྫས་ཡིན་ཙང་ཁོ་རང་བཞིན་མངོན་ཡིན་པ་ར། བྱས་ཙང་ཁོ་རང་གིས་འདིའི་བརྒྱུད་ནས་ཁོ་རང་གིས་ཨ་ནི་རིགས་རྫས་ནང་ལ་ཌོ་མི་ནན་དང་རི་སེ་སིབ་ར། མངོན་གྱུར་ཅན་དང་ཡིབ་གཤིས་ཅན་དང་མངོན་ཞིབ་ཅན་འདི་འདྲ་ཁོ་རང་གིས་མང་པོ་ཅིག་གསལ་སྟོན་བྱས་འདུག་བ། དེ་བྱས་ནས་ཨ་ནི་འདི་གི་ཁོ་རང་གིས་ཉམས་ཞིབ་གནང་ནས་གདམས་ངག་ལ་ཨ་ནི་མོ་ནོ་ཧའི་བི་རིཌ་ཁོ་རོ་སི་ཁོ་རང་གིས་རིགས་ཁྱད་ཆོས་རྐྱང་ལྡན་ཞིག་ཁོ་རོ་སི་བྱས་ནས་ཁོ་རང་གིས་ག་རེ་གསར་རྙེད་བྱུང་བ་ལབ་ན་ར། ཨ་ནི་རང་དབང་ཅིག་དབྱེ་འབྱེད་ཀྱི་གཏན་ཁྲིམས་ཁོ་རང་གིས་གཏན་ལ་ཕབ་ར། དབྱེ་འབྱེད་གཏན་ཁྲིམས། ད་ང་ཚོ་དབྱེ་འབྱེད་འགྲོ་གི་ཡོད་པ་དང་། འདི་ནང་དམིགས་བསལ་མར་ཁྱད་ཆོས་འཁྱེར་འགྲོ་མཁན་ཅིག་ཕེག་ཊར་ཅིག་འདུག་ཟེར་ར། རྐྱེན་ཅིག་འདུག་རྐྱེན་འདི་གི་ཁྱད་ཆོས་མར་ཨ་ནི་བུ་རབས་ནས་བུ་རབས་མར་ཁྱད་ཆོས་སྐྱེས་རབས་ནས་སྐྱེས་རབས་བེད་ཁྱད་ཆོས་དེ་འཁྱེར་འགྲོ་བས་དེ་རྐྱེན་ཅིག་ལ་ཐུག་ཤག་ད་ཁོ་རང་གིས་འོ་འདི་གསུངས་འདུག་བ། དེ་གསུངས་ཙང་ད་ཁོ་རང་གིས་སྔོན་ལ་མེ་ཏོག་གཤིས་ཀའི་ཁྱད་ཆོས་གཅིག་ཡིན་རྒྱུ་ར། ཁྱད་ཆོས་རྐྱང་ལྡན་ལ་བྱས་ཙང་ཨ་ནི་ཁོ་རང་གིས་དབྱེ་འབྱེད་ཀྱི་ར། དབྱེ་འབྱེད་གཏན་ཁྲིམས་དེ། Law of Segregation ཁོ་རང་གིས་གཏན་ལ་ཕབ། དེ་ནས་ཁོ་རང་གིས་མེ་ཏོག་ སྲན་མའི་ཁྱད་ཆོས་གཉིས་ར། སོན་གྱི་ཁ་དོག་སོན་དང་སོན་གྱི་ཁ་དོག་དེ་རིགས་མ་འདྲ་བ་གཉིས། ཁྱད་ཆོས་གཉིས་ཀ་ལ་ཁོ་རང་གིས་རིགས་སེལ་བྱས་ནས། སྒོ་ནས་ཁོ་རང་གིས་ཞིབ་འཇུག་གནང་དུས་ཙམ་པ་ཁོ་རང་ལ་ང་ཚོ་འདི་རག་པ་ནང་བཞིན། ང་ཚོ་འདི་རག་པ་ནང་བཞིན་ཁོ་རང་ཡང་འདི། ཁོ་རང་ལ་ཨང་ཀི་འདི་ཐོབ་འདུག་བ། དགུ་ཆ་ནས་གསུམ་ཆ་ནས་གསུམ། དགུ་བྱས་པའི་གསུམ་བྱས་པའི་གསུམ་བྱས་པའི་གཅིག་ཟེར་བ་ད། 9 is to 3 is to 3 is to 1། འོ་འདི་བྱས་ནས་ཁོ་རང་གིས་འདི་ལ་ཁོ་རང་གིས་ག་རེ་གཏན་འབེབས་གནང་ལབ་ན། རང་དབང་ཆ་བགོས་ཀྱི་གཏན་འབེབས་ཟེར་བ། Independent assortments། བྱས་ཙང་ཁོ་རང་གིས་སྲན་མའི་ཁྱད་ཆོས་མ་འདྲ་བ་གཉིས་ར། སྲན་མའི་གཟུགས་དང་སྲན་མའི་དབྱིབས་དང་སྲན་མའི་ཁ་དོག་ལོགས་ཀ་ལོགས་གཉིས་བྱས་ནས་ཨ་ནི་མར་འགྲོ་དུས་ཙམ་པ། ཁོ་རང་གིས་པུ་ནེཊ་སི་ཀོ་ཝེར་མར་བརྒྱུད་ནས་ཞིབ་འཇུག་གནང་དུས་ཙམ་པ། ད་མཐའ་མའི་དེ་ཁོ་རང་གིས་ག་རེ་གསུངས་ལབ་ན། ད་ང་ཚོ་འདི་ནས་ཁྱད་ཆོས་ག་རེ་མངོན་མ་མངོན་ལབ་དེ་ར། ཤེས་ཐུབ་མ་རེད། ད་འདི་རང་དབང་ངང་ནས་ཁོ་རང་དབང་ཆ་བགོས་རང་དབང་ངང་ནས་ཁོ་བགོས་འགྲོ་གི་ཡོད་ཙང་ག་རེ་ནས་མངོན་ཟིན་ཡས་ཀྱི་ར་ཅན་སི་ཡོད་པ་བྱས། འོ་དེ་འདྲའི་ཁོ་རང་གིས་གཏན་འབེབས་གནང་ནས་ཁོ་རང་གིས་ད་རྣམ་གཞག་སྐད་གྲགས་ཆེན་པོ་གཉིས། རང་དབང་ཆ་བགོས་དང་དབྱེ་འབྱེད་ཀྱི་གཏན་འབེབས་ཁོ་རང་གིས་གཏན་འབེབས་གནང་འདུག་དེའི་དུས་ཚོད་ག་ལ་ཁོ་རང་གིས་གཏན་འབེབས་གནང་དུས་ཙམ་པ་ར། གཏན་འབེབས་གནང་དུས་ད་དུས་ཚོད་ག་ལ་གཏན་འབེབས་གནང་དུས་དེ་ག་ཟིག་གི་ཁོ་རང་དུས་རབས་19ནང་རེད། ཁོ་རང་སྐད་གྲགས་དེ་ག་ཟིག་འགྲོ་ཡོད་མ་རེད། ད་ཁོ་རང་གི་རྣམ་གཞག་དེ་ག་ཚང་མ། ད་ཡིན་ནའི་ཕྱིས་སུ་དུས་རབས་20ནང་མར་འགྲོ་དུས་ཙམ་པ་ཨ་ནི་ག་རེ་ག་རེ་མ་ཅིག་ཁོ་རང་གི་རྣམ་གཞག་དེ་ག་ཚང་མ་དངོས་གནས་རེད་ཤག་ལབ་ཆོག་ར། ད་ང་ཚོ་རིགས་རྫས་ཀྱི་ཧེ་རི་ཌི་ཊི་ནང་རྒྱུད་སྡེ་བརྗེ་རིམ་ནང་འགྲོ་དུས་ཙམ་པ་ཁོ་རང་གི་སྔོན་མ་རྣམ་གཞག་དེ་ག་ལ་ཁུངས་གཏུགས་དགོས་འདི་གནས་སྟངས་ཆགས་ཡོད་ར། ད་ཡིན་ནའི་ང་ཚོ་སློབ་ཚན་གཉིས་པའི་ནང་ང་ཚོ་ད་ག་རེ་འགྲོ་ལབ་ན་ཟེར་ར། མེན་ཌལ་རྣམ་གཞག་ནས་མར་འཕྲོས་པའི་གི་རྒྱུད་སྡེ་བརྗེ་རིམ་རྣམ་གཞག་ཁ་ཤས་འགྲོ་ར། ད་འདི་Extended Mendelian Laws ར། ད་འདི་ནང་གཅིག་ག་རེ་ལབ་ན། སྔོན་མ་སྐུ་ཞབས་མེན་ཌལ་གྱིས་ར། ཨ་ནི་ཕ་མ་གཉིས་གཅིག་ཁྱད་ཆོས་ལོགས་ཀ་ཡོད་ཀྱི་ཕ་མ་གཉིས་མིག་གཅིག་འབྲེལ་དུས་ཙམ་པ་ཟེར་ར། བུ་རབས་དང་པོའི་ནང་ལ་ཟེར་ར། ཨ་ནི་མངོན་གཤིས་ཅན་གྱི་ཁྱད་ཆོས་རྐྱང་རྐྱང་མངོན། དེ་ནས་བུ་རབས་གཉིས་པའི་ནང་ལ་མངོན་གཤིས་དང་ཡིད་གཤིས་ཅན་གྱི་ཁྱད་ཆོས་ད་1 is to 2 is to 1མངོན་ར། ཡིན་ནའི་ཕྱིས་སུ་རིགས་རྫས་རིག་པ་མང་པོ་ཅིག་གིས་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ཕྱིས་སུ་ག་རེ་རྙེད་ལབ་ན། ད་མེ་ཏོག་ད་ལྟ་དེ་འབྲུག་མེ་ཏོག་འདྲ་བོ་ཡིན་ན་dragonfly ར། Dragon flower ར། རོ་སི་ད་དེ་འདྲ་བོ་ཡིན་ན་ད་མེ་ཏོག་རོ་སི་དམར་པོ་ཅིག་དང་དཀར་པོ་ཅིག་མཉམ་དུ་འགྲོ་དུས་ཙམ་པ་བུ་རབས་དང་པོའི་ནང་ལ་དངོས་གནས་བྱས་ན་ད་ཁོ་གཉིས་དམར་པོ་དེ་རིགས་རྫས་ཡིད་གཤིས་མངོན་གཤིས་ཅན་ཤུགས་ཆེ་ཡོད་ན་དམར་པོ་རྐྱང་རྐྱང་མངོན་གྱི་རེད་བ། ཡིན་ནའི་དེ་ནང་ལ་མཉམ་དུ་འདྲེས་སྐྱོགས་ཀྱི་ར། འདྲེས་སྐྱོགས་ཀྱི་ཟིན་གྱི་རོ་ཤུགས་མངོན་འདུག་བ། དེ་ནས་ཡང་བུ་རབས་གཉིས་པའི་ནང་ལ་ཨ་ནི་ཡང་ཟིན་ག་ལ་པར་པལ་ར། པར་པལ་གཉིས་དང་དམར་པོ་གཅིག་དང་དཀར་པོ་གཅིག་དེ་འདྲའི་མངོན་པའི་སྟེང་ནས་ཨ་ནི་ག་ལ་ན་སྐུ་ཞབས་མེན་ཌལ་གྱིས་སྔོན་མ་གསུང་སྐྱོགས་དེ་ད་དེ་གས་ད་ཏིས་མ་ཐོན་ཡ་འདྲ་བོ་ཆགས་ཡོད་རེད། བྱས་ཙང་ད་དེ་གས་ལ་བྷི་ལེན་ཌིང་བྱས་ནས་ང་ཚོས་མར་ལི་རོ་བྷི་ལེན་ཌིང་ཧའི་པོ་ཐེ་སིས། དེ་ནས་སྐུ་ཞབས་མེན་ཌལ་གྱི་རྣམ་གཞག་ལས་མར་འཕྲོས་ཀྱི་ཨ་ནི་འཕྲོས་ནས་ཨ་ནི་ག་ལེ་ག་ལེ་ཞིབ་འཇུག་རིགས་རྫས་མང་པོ་ཞིག་ཞིབ་འཇུག་བྱེད་དུས་ཙམ་པ་ཡང་རིགས་རྫས་རྣམ་གཞག་ནང་ལ་རྒྱུད་སྡེ་བརྗེ་རིམ་རྣམ་གཞག་ནང་ཡང་ཨེ་འདྲས་མངོན་གྱི་འདུག་མཉམ་མངོན་ར། ཕ་མ་གཉིས་ཀྱི་ཁྱད་ཆོས་གཉིས་ཆ་བུ་ཕྲུག་གཅིག་ག་ལ་ཁྱད་ཆོས་གཉིས་ཆ་མཉམ་དུ་མངོན་ཡ་ནི། ད་བ་ཕྱུགས་འདྲ་བོ་ཡིན་ན་བ་ཕྱུགས་ཚོན་ཁྲ་ལོགས་ཀ་ལོགས་གཉིས་དེ་བ་ཕྱུགས་གཅིག་ག་ལ་ཚོན་ཁྲ་གཉིས་ཆ་གི་ཁ་དོག་ཡོད་རྒྱུ། འོ་དེ་འདྲས་ཁྱི་འདྲ་བོ་ཡིན་ན་ཁྱི་དཀར་པོ་དང་ཚོན་ཁྲ་ཁྱི་དཀར་པོ་ཚོན་ཁྲ་དཀར་པོ་དཀར་པོ་ནག་པོ་གཉིས་ཆ་ཁྲ་ཁྲ་པ་འདྲ་ཡོད་རྒྱུ། དེ་གི་ཚང་མ་ད་དེ་གི་ཚང་མ་ཀོ་ཌོ་མི་ནན་སི་མཉམ་མངོན་གྱི་ཁྱད་ཆོས་ཡོད་རྒྱུ། ད་དེ་གི་ཚང་མ་Extended Mendel Laws ན་ར། དེ་ནས་དེ་ད་Multiple alleles ར། ད་ང་ཚོ་ཁྱད་ཆོས་ཡིན་ཡང་ཁྲག་གི་ཁྱད་ཆོས་ཡིན་ནའི་ཨ་ལི་ལི་མང་པོ་ཅིག་གི་མང་པོ་ཅིག་ལ་བརྟེན་ནས་ང་ཚོ་ཁྲག་ནང་འགྲོ། ད་ཁྲག་ནང་ལ་ང་ཚོ་ཨ་ལི་ལི། ང་ཚོ་ཁྲག་ABC ཡོད་ར། AA ཡོད་རེད། B ཡོད་རེད། AB ཡོད་རེད། ཨ་ནི་ཁྲག་O ཡོད་ར། བྱས་ཙང་ཁྲག་O ཡོད་དུས་ཙམ་པ་ད་ང་ཚོ་ཁྲག་ནང་ཨ་ལི་ལི་ཁྲག་ག་ཅིག་IA དང་I འདི་ང་ཚོ་སློབ་ཚན་ནང་ཞིབ་ཕྲ་འགྲོ་ཚར་བ། ད་བྱས་ཙང་དེ་གི་ཚང་མ་ཨ་ལི་ལི་སྣ་མང་ཞིག་རེད་དེ། དེ་གི་ཁྱད་ཆོས་དེ་ཁྲག་གི་ཁྱད་ཆོས་ཁྱེར་འགྲོ་དགོས་ར་བ། ཨ་ནི་དེའི་ཁྱད་ཆོས་ལ་དཔག་པའི་ཨ་ནི་ཁྲག་གི་ཁྲག་A དང་ཁྲག་B བྱས་ཁྲག་AB བྱས་ཁྲག་O ཁོ་ཚོའི་ནང་ལོགས་ལ་ཨ་ནི་ཨ་ལི་ལི་ག་རེ་ཡོད་མེད་ཅེས་དེ་གས་ཀྱི་ཨ་ནི་ཁྲག་གི་འགོག་སྲུང་དེ་གས་ཚང་མ་ཨ་ནི་ཁྲག་A འདྲ་བོ་ཡིན་ན་ཁྲག་B ཅིག་ཁོ་རང་ཚོ་ཨེན་ཊི་ཇེན་དང་ཨེན་ཊི་བོ་ཌི་མཐུན་མ་མཐུན་དང་དེ་འདྲས་ཅིག་གིས་ང་ཚོ་ཁྲག་ཡར་མར་མི་ལ་ཁྲག་འཕོ་འགྱུར་བྱེད་དུས་ཙམ་པ་ཡང་ཁྲག་མཐུན་མ་མཐུན་ལྟ་སྟངས་དང་དེ་གས་ཚང་མ་དེ་སྔོན་ང་ཚོ་ཞིབ་ཕྲ་མར་འགྲེལ་བཤད་འགྲོ་ཚར། ད་དེ་རིང་དུས་ཚོད་མེད་ཙང་ང་ཚོ་ཤག་ཤག་ཡིབ་སིབ་འགྲོ་ཡིན་ར། Multiple alleles བྱས། དེ་ནས་མིའི་ཁ་དོག་ར། པོ་ལི་ཇེ་ནིག་པོ་ལི་ལབ་ན་མང་པོ་ར། ཇེ་ནིག་ལབ་ན་རིགས་རྫས་ར། རིགས་རྫས་མང་པོ་ཅིག་རིགས་རྫས་མང་པོ་ཅིག་མིའི་ཁྱད་ཆོས་སྟོན་ཡ་ནི་རིགས་རྫས་མང་པོ་ཅིག་ཡང་རིགས་རྫས་མང་པོ་ཅིག་ལ་རག་ལས་ཡོད་རེད་ཟེར་ར། ད་དཔེ་བཞག་ན་མིའི་ཤ་མདོག་འདྲ་བོ་ཡིན་ན་ད་ཤ་མདོག་ང་ཚོ་ད་འཛམ་བུ་གླིང་ན་མིའི་ཤ་མདོག་དཀར་པོ་དམར་པོ་སེར་པོ་ད་དཀར་པོ་སེར་པོ་དམར་པོ་ད་མང་པོ་ཡོད་ར། ད་ང་ཚོ་ཨེ་ཤ་ཡ་ལུང་པ་མང་ཆེ་རུ་ན་སེར་པོ་རུ་རིགས་རོ་བྱས། དེ་ནས་དབྱིན་ཇིའི་ལུང་པ་དེ་གའི་དཀར་པོ་བྱས། དེ་ནས་ཨ་ཧྥེ་རི་ཁའི་ལུང་པ་མང་ཆེ་ནག་པོ་རེད། དེ་འདྲའི་འགྲོ་ཡ་གི་རིགས་རྫས་འདི་ནང་ལ་ད་རིགས་རྫས་ABC ལབ་ནས་འགྲོ་གི་འདུག་བ། བྱས་ཙང་རིགས་རྫས་གསུམ་གྱིས་ཁྱེར་འགྲོ་གི་འདུག་ད་རིགས་རྫས་A ཆེ་ABC ལབ་ནས་ད་དེ་འདྲ་འགྲོ་གི་ར། ད་དེ་འདྲ་ འདི་རྐྱང་རྐྱང་ཡིན་ན་A A B B བྱས། C C རྐྱང་རྐྱང་ཡིན་ན། ང་ཚོ་འདི་སྔོན་སྐད་ཆ་བྱུང་བ་ནང་བཞིན་ད་འདི་གི་ཁ་དོག་འདི་རྦད་ནག་པོ་ནག་རྐྱང་མངོན་དགོས་བྱས། ཡང་འདི་འགྲོ་གི་ཡིན་ན་A ཆུང་བ་དང་B ཆུང་བ་དང་C ད་འདི་འདྲ་མ་འདྲ་ག་རེ་ཡིན་ཡོང་སྲིད་ར། འདིའི་འགྲོ་སྟངས་ཀྱི་ཡོད་ད་འདིའི་འགྲོ་སྟངས། འདི་ཡོང་སྲིད་རེད། འདི་ཡོང་སྲིད། ཡང་C ཆུང་ཆུང་གཉིས་ཡོང་སྲིད། ད་ག་འདྲ་ཡིན་ན་འགྲོ་ག་འདྲ་ཡིན་ན་འགྲོ་སྲིད་ར། Independent assorted ར། ག་འདྲ་ཡིན་ན་འགྲོ་སྲིད། དེ་འདྲའི་འགྲོ་འདི་དཔག་པ་གི་ཨ་ནི་དེའི་དཔག་པའི་ཨ་ནི་ཚོན་མདོག་ཤུགས་ཆེ་ཆུང་འདྲ་མ་འདྲ་འདོན་ཡ་དེ་གི་ཚང་མ་ལོ་ཨ་ནི་ང་ཚོ་པོ་ལི་ཇེ་ནིག་སི་ར། རིགས་རྫས་མང་པོ་ཅིག་གི་ཨ་ནི་མིའི་ཁྱད་ཆོས་ཅིག་འཁྱེར་ཡ་ལ་རིགས་རྫས་མང་པོ་ཅིག་ལ་ཐུག་འདུག་ཨེ། དེ་ནས་ploidy ར། རིགས་རྫས་ནང་ལོགས་གཅིག་ནང་ལ་འགྱུར་བ་ཆུང་ཆུང་ཞིག་འགྲོ་བར་དཔག་པའི་ཨ་ནི་དེའི་ཁྱད་ཆོས་དེ་ལ་ཤུགས་ཆེན་པོ་ཞིག་འགྱུར་བ་འགྲོ་གི་རེད། ད་དཔེ་ཆ་བཞག་ན་སི་ཀལ་སེལ་ཨེ་ནི་མི་ཡ་ལ་དེ་གའི་ཚང་མ་ལ་ ploidy མུ་ཊེ་ཤན་ཆུང་ཆུང་ཞིག་འགྲོ་བ་དང་། ཡིན་ནའི་དེ་ང་ཚོ་གི་ཨ་ནི་མི་ཡི་ཟུངས་ཁྲག་ནང་ལ་མི་ཡི་ཕྲ་ཕུང་ནང་ལ་ཨ་ནི་ཁྲག་དེ་བཟོ་ལྟ་བཟོ་དབྱིབས་བཟོ་ལྟ་ཕྱིན། དེ་གིས་ང་ཚོ་ཅིག་ཁྲག་དམར་ཕྲ་ཕུང་དམར་པོ་གི་ཨ་ནི་བྱེད་ལས་མང་པོ་ཅིག་ལོགས་ཀ་ཆགས་ཡ་དང་དེ་འདྲ་གི་ཨ་ནི་རྐྱེན་མང་པོ་ཞིག་འཕྲད་ཡ་རེད་བ། དེ་ནས་ཨེ་པི་སི་ཊེ་སིས་ར། ཨེ་པི་སི་ཊེ་སིས་ད་དེ་འདྲ་བོ་ཡིན་ན་ཡང་ཁྱད་གཞི་གཅིག་སྔོན་བྱས་ལ་རིགས་རྫས་གཉིས་དང་གཉིས་ལས་མང་བ་གི་སྟངས་འཛིན་བྱེད་ཀྱི་འདུག་བ། ད་ཁྱི་གི་ཚོན་མདོག་འདྲ་བོ་ཡིན་ན་A B ཆེ་དང་B ཆུང་བ་འདྲ། B ཆེ་དེ་ཚོན་ཁྲ་ནག་ག་དང་B ཆུང་བ་དེ་ཚོན་ཁྲ་ཏིས་གླ་དེ་བེད་སྤྱོད་གཏང་གི་ཡོད་ཙང་། དེ་ནས་དེ་ནང་ལ་ཚོན་ཁྲ་B ཆེ་དང་B ཆུང་བ་ནས་ད་ཚོན་ཁྲ་དེ་སྔོན་བཅུ་དང་དམར་བཅུ་ལས་དེ་རིགས་རྫས་C དེ་ལ་རག་ལས། གལ་སྲིད་C དེ་མེད་པ་ཡིན་ན་B ཆེན་པོ་གཉིས་ཡོད་ནས་C དེ་མེད་པ་ཡིན་ན་ཚོན་ཁྲ་དེ་མངོན་མ་ཐུབ་ཡ། བྱས་ཙང་དེ་རྐྱེན་སློང་ནས་རོ། རྐྱེན་སློང་བྱས་ནས་འདྲ་བོ་རེད་བ། བྱས་ཙང་C རིགས་རྫས་C གི་ཚོན་ཁྲ་དེ་སྟོན་ཐུབ་མ་ཐུབ་ལས་ཆོག་ར། བྱས་ཙང་ཨེ་པི་སི་ཊེ་སིས་ལབ་ནས་ང་ཚོ་དེ་སྔོན་སྐད་ཆ་བྱུང་བ་བྱས། དེ་ད་ག་ནང་བཞིན་ང་ཚོ་ཙི་ཙི་ནང་ལས་ཁ་དོག་ཙི་ཙི་ཁ་དོག་ད་ག་རང་ར། ད་དེ་གའི་ཚང་མ་B ཆེ་དང་ཆུང་བ་ཡོད་རེད་དེ། ཡིན་ནའི་C གལ་སྲིད་C དེ་ཚང་མེད་ན་C ཆེ་ཅིག་སྔོན་ཚང་མེད་ན་དེ་ཚོན་ཁྲ་སྐོར་འཁྱེར་ཐུབ་པ་མ་རེད། དེ་གའི་ཚང་མ་ང་ཚོ་དེ་སྔོན་སྐད་ཆ་འགྲོ་བ་བྱས། དེ་ནས་ཡང་ང་ཚོ་ variable effects ར། ད་དཔེ་བཞག་ན་ད་གིན་ཌའུན་སིན་ཌྲོམ་འགྲོ་ཚར་བ། ག་ལ་ཚོས་ཕུང་24ག་ལ་ན་མིའི་ཚོས་ཕུང་གི་21ག་ལ་ནི་ཚོས་ཕུང་གཅིག་ཁ་སྣོན་བྱུང་བ་ལ་བརྟེན་ནས་འགྱུར་ཁྱད་ཤུགས་ཆེན་པོ་ཞིག་ཁྱད་པར་འགྲོ་ཡ་ཡོང་རྒྱུ་རེད་བ། དེ་ནས་ཡང་ང་ཚོ་རིགས་རྫས་རྣམ་གཞག་ནང་ལ་ད་རིགས་རྫས་ཁ་ཤས་ཤིག་རྒྱུད་འདེད་བྱེད་རིམ་ནང་ལ་རིགས་རྫས་ཡོད་རེད་དེ། ཡང་ཕྱིའི་གི་ཁོར་ཡུག་གི་ཉེར་ལེན་ལ་བལྟས་ནས་ཡང་མང་པོ་ཞིག་འགྱུར་བ་འགྲོ་ཡ་ཡོང་རྒྱུ། ད་དཔེ་ཆ་བཞག་ན་བུ་མོ་ཕ་མ་གཅིག་བུ་མོ་སྤུན་ཀྱག་བུ་མོ་གཉིས་ཡོད་ནས་གཉིས་ཆ་ག་རིགས་རྫས་ནང་ལ་གཟུགས་པོའི་ནང་རིགས་རྫས་རྒྱགས་པ་ཆགས་ཡ་རེད་བ། ཁ་ལག་དེ་ག་ཁ་ལག་མང་པོ་ཞག་རྩི་མང་པོ་ཅིག་ཟ་དགོས་མཁན་དང་གཟུགས་པོ་ལ་བསགས་བསྡད་དགོས་ཡ་འདི་ཁྱད་ཆོས་ཡོད་རྒྱུ། རིགས་རྫས་ཡོད་རེད། ད་གཟུགས་པོ་ནང་རིགས་རྫས་ཇིན་འདི་ཡོད་རེད་དེ། ཡིན་ནའི་སོ་སོ་སོ་གི་ཡོད་འགྲོ་ལུགས་ཟ་སྟངས་བསྡད་སྟངས་འགྲོ་སྟངས་ར་དེ་འདྲའི་ཁོར་ཡུག་ལོགས་ཀ་ལོགས་ཀ་ལ་གི་ལོགས་ཀ་ལོགས་ཀ་ལ་སྤྱོད་ལ་དཔག་པའི་གི་ཨ་ནི་རིགས་རྫས་དེ་མངོན་ཐུབ་དང་མ་ཐུབ་ལས་ཆོག་ར། ད་གཅིག་དེ་ཁ་ལག་ཟ་སྟངས་དེ་ལས་ཁ་ལག་དཔེ་དེ་འདྲ་མ་འདྲ་ཟ། གཅིག་ཁ་ལག་ཡང་ཚལ་རྐྱང་རྐྱང་དང་དོ་སྣང་ཅན་ཁ་ལག་ཟ་ལུས་རྩལ་རྩེ་དེ་འདྲའི་བྱེད་དུས་མ་གཟུགས་པོ་ནང་ལ་རྒྱགས་པ་ཆགས་ཡ་རིགས་རྫས་དེ་ཡོད་རེད་དེ། ཡིན་ནའི་རིགས་རྫས་དེ་མངོན་ཐུབ་པ་མ་རེད་ར། Environmental factors དེ་འདྲས་ཀྱི་ང་ཚོ་གྲོས་བསྡུར་བྱུང་བ་བྱས། ད་དེ་ནས་ཡང་དེ་ང་ཚོ་རི་བོང་འདྲ་བོ་ཡིན་ནའི་ད་དེ་ག་ཚང་མ་ environment factor རེད། རི་བོང་གཉིས་ཆ་གཅིག་པ་རེད་དེ། ཡིན་ནའི་གནམ་གཤིས་གྲང་ས་གི་རི་བོང་དེ་ཚོན་ཁྲ་དཀར་པོ་བྱུང་ཡ་དང་གནམ་གཤིས་སྐམ་སའི་རི་བོང་ད་བྱེ་ཐང་དང་དེ་འདྲའི་སྒང་ལ་རི་བོང་དེ་ཚོན་མདོག་ལོགས་ཀ་འགྱུར་འགྲོ་ཡ། མེ་ཏོག་ལ་དཔག་མེ་ཏོག་ལ་ཆ་བཞག་ནས་ས་གི་ར་ས་གི་ས་གཤིས་ཀྱི་ར་ས་གི་ acidic དང་ basic nature ར་སྐྱུར་དང་བུལ་གྱི་ས་གི་རང་བཞིན་ཡོད་ར། ས་ཁ་ཤས་སྐྱུར་ཤུགས་ཆེ་ཡོད་ར། ས་ཁ་ཤས་བུལ་ཆུང་བ་དེའི་དཔག་པའི་མེ་ཏོག་གཅིག་པ་རེད་དེ་ཡང་ཚོན་ཁྲ་ལོགས་ཀ་ལ་འགྱུར་འགྲོ་ཡ། དེ་གའི་ཚང་མ་ལ་ད་ environmental factors ར། དེ་ environmental factor འགྲོ་གི་རེད། དེ་ནས་ sex link ད་དེ་ང་ཚོ་འགྲོ་སྟངས་བྱུང་ཚར་བ་བྱས་ར། མཚན་མའི་ཚོས་ཕུང་ནི་ཨ་ནི་མཚན་མའི་ཚོས་ཕུང་གི་ཨ་ནི་མིའི་རིགས་རྫས་ནང་ལ་ཨ་ནི་ཁྱད་གཤིས་ཤུགས་ཆེན་པོ་ཞིག་འཁྱེར་འགྲོ་གི་ཡོད་པ་བྱས། ད་དེ་ནས་ང་ཚོ་དེ་གཅིག་རེད། ག་རེ་ཟེར། ད་ང་ཚོ་སྤུན་ཀྱག་ནང་ཁུལ་ཆང་ས་རྒྱག་མ་རྒྱག་ཡ་རྒྱུ་མཚན་ག་རེ་རེད། ད་ང་ཚོ་དེ་ག་ཚང་མ་དེ་སྔོན་སློབ་ཚན་ནང་དེ་འགྲོ་ཚར་སོང་། ང་ཚོ་ back cross དང་ར། back cross དང་ test cross ལབ་ཡ་འདི་ཡོད་ར། test cross ད་ back cross ནང་ལ་ test cross དང་ out cross ཡོད་རེད་ར། out cross ར། ད་ང་ཚོ་ཁྱད་ཆོས་འདི་འདྲ་འདྲ་བོ་ཡིན་ན་ད། ཁྱད་ཆོས་ད་T་གཅིག་དང་ང་ཚོ་T་ཆུང་བ་ཡིན་ར། དེ་གཉིས་གཉིས་མཉམ་དུ་ཁམས་འདུས་དེ་འདི་ར། དེའི་བུ་རབས་དང་པོ་འདི་ར། ད་ back cross ལབ་ན་བུ་རབས་དང་པོའི་གི་ཁམས་འདུས་འདི་ར། ཨ་ནི་ཕ་མེས་ར། ཕ་མེས་འདི་ recessive ར། འདི་ dominant ར། ཡང་མིན་ dominant ག་འགྲོ་རེད། ཡང་མིན་ཞི་ཞི་ག་ recessive ག། བྱས་ཙང་ test cross དེ་གའི་ཚང་མ་ལོ་ recessive ཕ་མ་ཡོད་དེ། recessive ཕ་མ་དེ་འདི་ག་ལ་འགྲོ་ cross ཆགས་ནི་ད་ཡ་དེ། ད་དེ་གའི་ཚང་མ་ང་ཚོ་ག་རེ་ལབ་ན། མཚམས་མཚམས་འདི་རུ་ད་སོ་སོ་ཁྱད་ཆོས་ཡོད་ར། སོ་སོ་ལ་ཁྱད་ཆོས་དེ། སོ་སོ་ཁྱད་ཆོས་དེ་ག་རེ་ཡིན་མིན་ར། ཡ་རིགས་རྒྱུད་ནས་ཡ་དེ་འགྲོ་དུས་ཁྱད་ཆོས་དེ་གཟུགས་པོ་རིང་པོ་རེད་དེ། ང་གཟུགས་པོ་རིང་པོ་དེ་ང་གལ་སྲིད་ངའི་གཟུགས་པོ་རིང་པོ་དེ་T་ཆེ་གཉིས་ཡིན་སྲིད་རེད། T་ཆེ་དང་ཆུང་བ་ཞིག་ཡིན་སྲིད་ར། ཁྱད་ཆོས་ངའི་རིགས་རྫས་ནང་མར་འགྲོ་དུས། ད་དེ་གཉིས་ག་རེ་ཡིན་མིན་ལྟ་ཡ་དེ་ back cross བྱས་ནས་ང་ཚོ་ལྟ་སྟངས་ར། དེའི་ཁྱད་ཆོས་ག་རེ། སོ་སོའི་ཁྱད་ཆོས་དེ་ ཌོ་མི་ནན་རེད་འདུག་རི་སེ་སིབ་རེད་འདུག་ལྟ་ཡ། འོ་འདི་ཡིན་བྱས། ད་བྱས་ཙང་ད་ང་ཚོ་ཕ་མ་གཅིག་པ་སྤུན་ཀྱག་ནང་ཆང་ས་མ་བརྒྱབ་ལབ་ད་རྒྱུ་མཚན་མང་པོ་ཅིག་ད་ང་ཚོ་འདི་འདྲས་བྱས་ནས་ཕ་མས་ནས་ཨ་ནི་སོ་སོ་ཁ་ལོ་མི་རྒྱུད་མི་རྒྱུད་ཀྱི་ན་ཚ་མང་པོ་ཡོད་ར། ད་ཕ་མ་གཅིག་པ་ནང་ཁུལ་ཕ་མ་གཅིག་པ་ལ་དེ་བྱས་སྤུན་ཀྱག་ཐག་ཉེ་བོ་དང་མཉམ་དུ་ཆང་ས་བརྒྱབ་ཡིན་ན། ད་སྤུན་ཀྱག་ཁོ་རང་ཚོ་ཡ་དེ་འགྲོ་ན་ཁུངས་གཅིག་ནས་ཡིན་དུས་ཙམ་པ་དེའི་ན་ཚ་མང་པོ་ཅིག་ང་རང་ཚོ་རིགས་རྫས་ཡ་འཁྱེར་བསྡད་ཡོད་ར། བྱས་ཙང་རིགས་རྫས་འཁྱེར་དུས་ཙམ་པ་ཨ་ནི་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་ཡིན་ན་དེའི་རིགས་རྫས་དེ་མི་རྒྱུད་ཀྱི་རིགས་རྫས་མང་པོ་ཞིག་ན་ཚ་ཡོང་རྒྱུ་མང་པོ་ཞིག་ཡོད་ར། དེ་གའི་ཚང་མ་ཡང་སྤུ་གུ་ལ་འདོན་ཡོང་ཡ་ནི། བྱས་ཙང་འདི་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་མ་ཉན་ལབ་དེ་རྒྱུ་མཚན་དེ་འདྲ་རུ་ཐུག་ཡོད་རེད། བྱས་ཙང་ད་ང་ཚོ་འདི་དུས་ཙམ་པ་དམིགས་བསལ་ཨ་ནི་གཉེན་སྒྲིག་བྱས་ད་དེ་འདྲ་གི་དུས་ཚོད་ག་ལ་སོ་ར་སོ་སོ་ཨ་ནི་བཟའ་ཟླ་ཕར་ཚུར་ད་ཁྱོ་ག་སྐྱེ་དམན་སུ་ཐུག་པ་ཡིན་ནའི་ཨ་ནི། ཡག་ཤོས་བྱུང་ན་ད་དེ་གའི་བྱེད་ཐུབ་ན་ད་ཡག་ཤོས་རེད་བ། ད་ཕྱི་རྒྱལ་ཁག་ཏུ་བ་ལོ་ད་ཅིག་དེ་ད་མཐུན་རྐྱེན་དང་ག་ཅི་དང་ཡོད་དུས་ཙམ་པ་དེ་གའི་genetic counseling རེད་བ། རིགས་རྫས་སྨྲ་བ་ད་རིགས་རྫས་སྨྲ་བ་མཁས་པ་དེ་གའི་ལ་ལམ་སྟོན་བྱས། ད་ང་ཚོ་སོ་སོ་རིགས་རྫས་ཚང་མ་དཔྱད་ཞིབ་བྱས། སོ་སོ་སྐྱེ་དམན་ད་དེ་གའི་རིགས་རྫས་དཔྱད་ཞིབ་བྱས། འདི་ནང་ལ་ག་རེ་སྐྱོན་འདུག་སྐྱོན་ཡོད་དུས་ཙམ་པ་གཞུག་མ་སྤུ་གུ་ལ་སྐྱོན་དེ་མ་ཡོང་ལ་ཐབས་ཤེས་ག་འདྲ་བྱེད་དགོས་འདུག་འོ་དེ་གའི་ཚང་མ་ལམ་སྟོན་ཞུ་ཡ། དེ་གའི་ཚང་མ་རིགས་རྫས་ལམ་སྟོན་ཞུ་ཡ། དེ་གའི་ཚང་མ་བྱེད་ཡ་གལ་ཆེན་པོ་བྱས། ང་ཚོ་རིགས་རྫས་ལམ་སྟོན་མ་བྱུང་བར་དེ་གའི་ཚང་མ་ཏག་ཏག་གལ་སྲིད་karyotype ལ་ད་རིགས་རྫས་ཚང་མ་མར་སྟོན་དགོས་ར། ཇིན་ཕྲ་ཕབ་བྱེད་དུས་ཙམ་པ་བྱས་པའི་བྱེད་སྟངས་ང་ཚོ་སྤུ་གུ་ལྔ་ཡིན་དུས་ཙམ་པ་སྦྲུམ་སྲིང་ནང་བཞིན་པའི་མགོ་ཆུ་གི་སེམ་པལ་མར་ད་སེམ་པལ་བཏོན་ནས་ལྟ་སྟངས་གཅིག་ཡོད་རེད། ཡང་མགོ་ཆུ་མེད་པའི་མགོ་ཆུ་སྒང་ལ་སྤུ་ག་chorionic villi སྤུ་ག་དེ་གའི་སྒང་ལ་མར་བཏོན་ནས་ཡང་དེ་གའི་ལ་ཉམས་ཞིབ་བྱེད་སྟངས། འོ་དེ་གའི་ཚང་མ་ཨ་ནི་ཉམས་ཞིབ་བྱེད་སྟངས་པགས་པ་ཨ་ནི་སྤུ་གུ་ལ་ཉམས་ཞིབ་བྱས་ནས་རིགས་རྫས་ཀྱི་ན་ཚ་འཁྱེར་འདུག་འཁྱེར་མི་འདུག་ལྟ་སྟངས། འོ་དེ་གས་བྱས། དེ་ནས་ད་ང་ཚོ་ལེའུ་གསུམ་པའི་ནང་ལ། ད་ལེའུ་གསུམ་པའི་ལ་སློབ་ཚན་གསུམ་པའི་ནང་ལ་ང་ཚོ་ག་རེ་འགྲོ་བསྡད་ཡོད་ལབ་ན། ད་སྐུ་ཞབས་མེན་ཌལ་གྱིས་སྔོན་མ་གསུང་རྒྱུ་དེ་གས་ཚང་མ་ལམ་ལྷོང་ད་ཁོ་རང་གི་རྣམ་གཞག་མང་པོ་གསུང་རྒྱུ་དེ་གས་ཚང་མ་མང་པོ་ཅིག་ངོས་ལེན་བྱེད་ཐུབ་ཡོད་མ་རེད། དེའི་དུས་ཚོད་ག་ལ་དུས་རབས་19ནང་ལ་ག་རེ་རྒྱུ་མཚན་ཁ་ཤས་ཅིག་ཐུག་རེད། དེ་དུས་ཚོད་ཁ་ཤས་ངོས་ལེན་བྱེད་མ་ཐུབ་པའི་རྒྱུ་མཚན་ཁ་ཤས་ཐུག་རེད། སྐུ་ཞབས་ཁོ་རང་གིས་ག་རེ་ལབ་ན། ཕ་མ་གཉིས་འབྲེལ་སྦྱོར་བྱེད་པའི་གི་བུ་རབས་དང་པོའི་ནང་ལ་ཕ་མ་མངོན་གཤིས་ཅན་གྱི་ར། མངོན་གཤིས་ཅན་གྱི་ཁྱད་ཆོས་ཡོད་རྒྱུ་དེ་གི་ཚང་མ་སྔོན་ལ་མངོན་ཡས་དང་། ཡང་ཁ་བྱས་ཕྱིས་སུ་ཨ་ནི་ང་ཚོ་blending hypothesis ལབ་ཀྱི་འདུག་ད་snapdragon དང་འབྲུག་མེ་ཏོག་དེ་གི་ཚང་མ་ཕར་ཚུར་བྱེད་དུས་ཙམ་པ་ཁྱད་ཆོས་ལོགས་ཀ་གཉིས་ཆ་མཉམ་དུ་མངོན་ནས་ཚོན་ཁྲ་མངོན་ཡས་དང་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གི་ཉི་མ་རྣམ་གཞག་བཞག་བཞག་རྒྱུ་ཁོ་རང་གི་གསུང་བཞག་རྒྱུ་དེ་ག་ལ་ཁས་ལེན་ཐུབ་ཡོད་མ་རེད་ཟེར། རྒྱུ་རྐྱེན་དེ་འདྲ་དེ་ནི་ཡང་རྒྱུ་མཚན་གཅིག་ག་རེ་ག་རེ་མཐོང་བསྡད་ཡོད་ལབ་ན། ཁོ་རང་གི་ཨང་རྩིས་ཀྱི་ལམ་ནས་ཨ་ནི་ཁྱད་ཆོས་མང་པོ་སྟོན་ཡོད་ར། ག་ལབ་ན་Punnett square ཁོ་རང་ཚོ་Punnett གི་འདྲ་མིག་བརྒྱུད་ནས་ཨ་ནི་མེ་ཏོག་གི་ཁྱད་གཞི་དེ་ཨ་ནི་དབྱིབས་གཞི་ཅན་དེ་ག་ཙམ་འདུག་ཨ་ནི་ཁྱད་ཆོས་རིགས་རྫས་ཀྱི་གྲུབ་ཆ་དེ་ག་phenotypic དེ་ག་ཙམ་འདུག genotypic གི་ཁ་གྲངས་དེ་ག་ཙམ་འདུག་ན་ཨང་རྩིས་ཀྱི་ལམ་ནས་མང་པོ་ཞིག་ཐབས་ལམ་མར་སྟོན་ཡོད་ར། དེ་དེའི་དུས་ཚོད་ག་ལ་ཨ་ནི་ང་ཚོ་སྐྱེ་དངོས་ཚན་རིག་ནང་ལ་ཨང་རྩིས་ཀྱི་ཐབས་ལམ་དེ་ག་བེད་སྤྱོད་བཏང་སྲོལ་དེ་ག་ཙམ་མེད་པ་བྱས་ར། དེ་ག་ཙམ་མེད་པ་བྱས། བྱས་ཙང་དེ་གའི་མི་དེ་གའི་ཚང་མས་དེ་ག་ཙམ་གྱི་ད་ཤེས་རྒྱ་དེ་ག་ད་ཤེས་རྒྱ་དེ་ད་ཉུང་དྲགས་དང་དེ་འདྲ་གི་ཁས་ལེན་མ་ཐུབ་ཡ་གནས་སྟངས་ར། དེ་ནས་ད་གལ་ཆེ་ཤོས་གཅིག་ག་ལབ་ན་ཁོ་རང་གི་རྒྱུད་སྡེ་བརྗེ་རིམ་ནང་ལ་འདི་ཕ་མ་གཉིས་ནས་མར་གྲུབ། བུ་རམ་ནས་མར་རྐྱེན་གཅིག་གི་བརྒྱུད་ནས་ང་ཚོ་ཁྱད་གཤིས་འཁྱེར་གྲུབ་འདུག་ལབ་ར། ཁོ་རང་གིས་འདི་གསུངས་རེད་དེ། ཁོ་རང་གིས་སེམས་མའི་སྒང་ལ་བརྟག་དཔྱད་བྱས་རེད་དེ། ཡིན་ནའི་ཁོ་རང་གིས་དེ་ལ་ད་ཚད་མ་རགས་པ་ཞིག་སྟོན་ཐུབ་ཡོད་མ་རེད་ར། Physical evidence དེ་དུས་ཡག་པོ་སྟོན་ཐུབ་ཡོད་མ་རེད། བྱས་ཙང་མང་པོ་ཞིག་ཁས་ལེན་ཐུབ་ཡོད་མ་རེད། ད་ཕྱིས་སུ་དུས་རབས་20ནང་འགྲོ་དུས་ཙམ་པ་1900ཙམ་ནས། 1900ཙམ་ནས་བྱས་ཨ་ནི་ང་ཚོ་མའི་ཀྲོ་སི་ཀོབ་ད་ཕྲ་མཐོང་ཆེ་ཤེལ་ཡར་རྒྱས་འགྲོ་གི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 ་ཨ་ནི་ཚན་རིག་ཕྲ་མཐོང་ཆེ་ཤེལ་ཡར་རྒྱས་ཕྱིན་པ་ལ་དཔག་པའི་ཨ་ནི་མི་གི་ཨ་ནི་ད་ལྟ་སྐྱེ་དངོས་ཚན་རིག་ནང་ད་མང་པོ་ཅིག་བརྟག་དཔྱད་བྱས་གསར་པ་མང་པོ་འགོ་བཙུགས་ར། ག་ལེ་ག་ལེ་ག་ལེ་ཨ་ནི་ཕྲ་ཕུང་ནང་ལོགས་བརྟག་དཔྱད་བྱས། ཕྲ་ཕུང་ནང་ལོགས་ནས་ལྟེ་སྙིང་དེ་གའི་བརྟག་དཔྱད་བྱས། ལྟེ་སྙིང་ནང་ལོགས་ད་དུང་ཆེ་ཤེལ་ཡག་ག་ཡག་ག་དེ་གའི་ལྟེ་སྙིང་ནང་ལོགས་ཚོས་ཕུང་དེ་གའི་བརྟག་དཔྱད་བྱས། ད་དུང་ཚོས་ཕུང་མར་བཏོན། ཚོས་ཕུང་ནང་ལོགས་ལ་ཨ་ནི་རིགས་རྫས་DNA དེ་ཚང་མ་མར་ཞིབ་ཕྲ་ཅིག་ད་དེ་འདྲའི་ཞིབ་འཇུག་བྱེད་དུས་ཙམ་པ་རང་བཞིན་གྱི་གསར་པ་མང་པོ་ཞིག་རྙེད་འགྲོ་གི་ར། གསར་པ་མང་པོ་རྙེད་དུས་ཙམ་པ་རིགས་རྫས་ཀྱི་རྒྱུད་སྡེ་རྣམ་གཞག་ནང་ལོགས་ལ་ཨ་ནི་སྐུ་ཞབས་སྔོན་མ་སྐུ་ཞབས་མེན་ཌལ་གྱིས་གསུང་རྒྱུ་དེ་གའི་ཁུངས་གཏུག་དགོས་པས་ག་ལེ་ག་ལེ་ར། ད་མ་རྒྱུད་སྡེ་བྱས་ནས་ད་དེ་ཡང་དུས་རབས་20ཙམ་ལ་ཨ་ནི་ང་ཚོ་རིགས་རྫས་སྨྲ་བ་གཉིས་ཡོད་རེད། སྐུ་ཞབས་བོ་ཝེ་རི་དང་སྐུ་ཞབས་སོ་ཊན་ར། སྐུ་ཞབས་བོ་ཝེ་རི་དང་སོ་ཊན་གྱིས་ར། ཨ་ནི་སྐུ་ཞབས་ཐེའོ་ཌོར་བོ་ཝེ་རི་གིས་ཁོ་རང་གི་དེ་ཚོས་ཀྱི་ཡང་ཤ་སྒང་ལ་ཁོ་རང་གིས་བརྟག་དཔྱད་གནང་འདུག་དེ་བརྟག་དཔྱད་གནང་དུས་ཙམ་པ་ད་དེའི་ཨེམ་བྷི་རི་ཡོ་གཅིག་གྲུབ་པ་ལ་ཨ་ནི་ཁོ་རང་གི་ག་ལ་ན་ཚོས་ཕུང་གཅིག་ངོ་ཆ་འདྲ་ཞིག་དགོས་ཡོད་པ་ཁོ་རང་གིས་གསུངས་འདུག་དེ་དེ་བཞིན་གྱི་ཨ་ནི་སྐུ་ཞབས་སོ་ཊན་གྱིས་ར་འབུ་ཆ་ག་པ་ལ་བརྟག་དཔྱད་གནང་ནས་འབུ་ཆ་ག་པ་དེ་གི་ཚོས་ཕུང་ལ་བརྟག་དཔྱད་གནང་ནས་ཚོས་ཕུང་དེ་ཨ་ནི་ཕ་མེས་གཉིས་ནས་གྲུབ་པའི་བྱས། ཨ་ནི་དེ་ཁོ་མི་ཡོ་སིས་སྒང་ལ་འགྲོ་དུས་ཙམ་པ་ཨ་ནི་ཚོས་ཕུང་དེ་ཁ་གྱེས་ཡོད་པ། བྱས་ཙང་དེ་གའི་ཚང་མ་ཁོ་གཉིས་བརྟག་དཔྱད་གནང་དུས་ཙམ་པ་ཁོ་གཉིས་ཀྱིས་སྔོན་མ་དུས་ཚོད་སྒང་ལ་ཁོ་གཉིས་ཀྱིས་བརྟག་དཔྱད་གནང་གི་སོ་ཊན་བོ་ཝེ་རི་ཨ་ནི་ཚོས་ཕུང་རྣམ་གཞག་ཟེར་ལབ་ཀྱི་རེད། ཕྱིས་སུ་ཨ་ནི་སྐུ་ཞབས་ཐོ་མ་སི་མོར་གན་གྱིས་ཞིབ་འཇུག་གནང་ནས་ཐད་གཏོང་རྒྱག་དུས་ཙམ་པ་ཨ་ནི་ཁོ་གཉིས་ཀྱི་རྣམ་གཞག་དེ་ལ་ཚོས་ཕུང་རྣམ་གཞག་ལབ་ནས་ད་chromosome theory ལབ་ནས་སྐད་གྲགས་ཆེན་པོ་བྱུང་བ་རེད་བ། བྱས་ཙང་ཁོ་གཉིས་གཉིས་ཆར་གྱི་ཐད་གཏོང་རྒྱབ་སྐྱོར་དེ་ག་རེ་ལབ་ན་སྐུ་ཞབས་མེན་ཌལ་དང་གཅིག་པ་ཐོན་ཡོད་རེད་ཟེར་ར། ག་ལབ་ན་ང་ཚོ་གི་ཟེར་ར། ཨ་ནི་ཚོས་ཕུང་དེ་གའི་ཚང་མ་ཆ་ཆ་ཆ་གནས་ཡོད་རེད་ཟེར་ར། ཚོས་ཕུང་ཚང་མ་གཉིས་གཉིས་རྣམ་རྟོག་རྣམ་རྟོག་གཉིས་ཡོད་རེད། གཅིག་པ་བྱས་སྐུ་ཞབས་མེན་ཌལ་གྱིས་གསུངས་པ་དང་གཅིག་པ་བྱས། འདི་གའི་ཚང་མ་ལོ་ར་གཅིག་ཕ་ནས་བྱུང་བ་དང་གཅིག་མ་ནས་བྱུང་རྒྱུ་རེད་ར། ཁོང་ཚོ་ཚང་མ་ཨ་ནི་མི་ཡོ་སིས་སྐྱེ་ཕུང་བཞི་སྐྱེ་ག་འགྲོ་དུས་མར་ཁ་གྱེས་འགྲོ་གི་རེད། ང་ཚོ་སྐུ་ཞབས་མེན་ཌལ་གྱི་དབྱེ་འབྱེད་རྟེན་འབྲེལ། Law of Segregation དེ་ཐོན་ཡོད་ར། དེ་ནས་Law of Independent Assortment ནང་བཞིན་གཅིག་པ་གཅིག་རྐྱང་ཁོ་གཉིས་གཉིས་ཀྱིས་གཏན་འབེབས་བྱས་ཡོད་ནང་བཞིན། ད་དེ་གའི་ཚང་མ་ཚོས་ཕུང་དེ་གའི་མར་ཆ་གྱེས་འགྲོ་དུས་རང་དབང་ངང་ལ་ཆ་གྱེས་འགྲོ་གི་རེད་ཟེར། ག་འདྲ་ག་འདྲ་ད་དེ་ངེས་མེད་རེད་ཟེར་ར། གཏན་གཏན་མེད་པ་ཅིག་ག་འདྲ་ཡིན་ནའི་གྱེས་སྲིད་རེད་ཟེར། བྱས་ཙང་དེ་གའི་ཚང་མ་བརྒྱུད་ནས་ཨ་ནི་ཁོ་གཉིས་ཀྱི་ཁོ་གཉིས་མངོན་པ་རྒྱབ་སྐྱོར་དེ་postulate རོ་བྱོས་ར། ཁོ་རང་གཉིས་མངོན་པ་རྒྱབ་སྐྱོར་དེ་སྐུ་ཞབས་མེན་ཌལ་གྱིས་གསུང་སྐྱོར་དེ་ད་དངོས་གནས་རེད་ཤག་ཟེར། ཁོ་རང་གཉིས་མངོན་པ་རྒྱབ་རེད། ད་ཡིན་ནའི་ཁོ་རང་གཉིས་མངོན་པ་རྒྱབ་རྟེན་དེ་ལ་མཐའ་མའི་གི་རྒྱབ་རྟེན་དེ་སྐུ་ཞབས་ཐོ་མཱས་མོར་གན་གྱིས་མཐའ་མའི་རྒྱབ་རྟེན་ཁོ་རང་གིས་བརྟག་དཔྱད་གནང་ནས་ད་ཁོ་གཉིས་གཉིས་ཀྱི་གསུང་སྐྱོར་དང་སྐུ་ཞབས་མེན་ཌལ་དེ་གའི་ཚང་མ་ད་དངོས་གནས་རེད་ཤག་ཟེར་བ། རྒྱུད་སྡེ་བརྗེ་རིམ་ནས་འགྲོ་སྟངས་དེ་དངོས་གནས་རེད་ཤག་ལབ་ནས་ཁོ་རང་གིས་ཕྱིས་སུ་ཨ་ནི་མཐའ་སྡོམ་དངོས་གནས་དེ་བརྒྱབ་ར། འོ་དེ་བྱས་ཕྱིས་སུ་སྐུ་ཞབས་ཐོ་མཱས་མོར་གན་ནས་ཁོ་རང་སྐུ་ཞབས་ཐོ་མཱས་མོར་གན་གྱིས་དེ་དུས་ཚོད་ཁོ་རང་གིས་རྩིས་གྲངས་སྒང་ལ་བརྟག་དཔྱད་གནང་ར་བ། རྩིས་གྲངས་སྒང་ལ་བརྟག་དཔྱད་གནང་ནས། ད་དུང་དེ་སྐུ་ཞབས་མོར་གན་ལ་དེ་ག་ཟིག་གི་ངོས་འཛིན་ཐོབ་ར་བ། བྱས་ཙང་སྐུ་ཞབས་ཐོ་མཱས་མོར་གན་གྱིས་རྩིས་གྲངས་སྒང་ལ་བརྟག་དཔྱད་གནང་དགོས་རྒྱུ་མཚན་མང་པོ་ཞིག་འདུག་རེད། ཡང་རྩིས་གྲངས་དེ་ལས་ཡང་ཁོ་རྩིས་གྲངས་ལ་ཁྱད་ཆོས་མང་པོ་ཞིག་ཡོད་རེད། ཚོས་ཕུང་བཞི་མ་གཏོགས་མེད་སྐྱོ་དང་། རྩིས་གྲངས་དེ་བདུན་ཕྲག་གཉིས་ལས་ལྷག་ག་ཁོ་འཚོ་ཐུབ་མེད་པ་བྱས། ཁོ་འབུ་ཕྲུག་མང་པོ་ཞིག་བཟོས་ཡོང་དུས་སུ་པྲོ་ཇི་ནི་མང་པོ་ཞིག་འདུག་བརྟག་དཔྱད་བྱས་ཀྱི་གཞི་མང་པོ་ཞིག་ཡོད་པ་བྱས། རྩིས་གྲངས་ཀྱི་ཚོས་ཕུང་དེ་ང་ཚོ་མིའི་གི་ཚོས་ཕུང་དང་60%ལྷག་གི་རྣམ་རྟོག་ཐོན་གྱི་ཡོད་པ་བྱས་ར། བྱས་ཙང་རྩིས་གྲངས་ཀྱི་ཚོས་ཕུང་ལ་བརྟག་དཔྱད་བྱས་ནས་ང་ཚོ་མིའི་གི་ད་ནིའུ་རོ་ཇེ་ནེ་ཊིག་ཌི་སི་ཨོར་ཌར་མང་པོ་ཅིག་ཡོད་ར། དབང་རྩའི་ན་ཚ་མང་པོ་ཅིག་ཡོད་ར། དེ་རྩིས་གྲངས་ཀྱི་ཚོས་ཕུང་ལ་བལྟས་ནས་ཟེར་ར། ཕྲུ་ཊི་ཕ་ལའི་ལབ་ར། ད་མེ་ལན་ཌྲོ་སོ་ཕི་ལ་ལབ། དེའི་སྒང་ལ་དེའི་གི་ཚོས་ཕུང་ལ་བལྟས་ནས་ང་ཚོ་མིའི་གི་ན་ཚ་མང་པོ་ཅིག་ང་ཚོ་དེའི་ཚོས་ཕུང་ལ་བརྟག་དཔྱད་བྱས་ནས་ང་ཚོ་བྱེད་ཐུབ་ཡོད་པ། ཡང་དེ་འདྲའི་མང་པོ་ཅིག་རྒྱུ་རྐྱེན་ལྟར་ན་ང་ཚོ་རྩིས་གྲངས་སྐུ་ཞབས་ཐོ་མཱས་མོར་གན་གྱིས་ཨ་ནི་རྩིས་གྲངས་བེད་སྤྱོད་བཏང་རེད་ཟེར་ར། རྩིས་གྲངས། ད་ཁོ་རང་གིས་རྩིས་གྲངས་ཉམས་ཞིབ་བྱེད་དུས་ཙམ་པ་རྩིས་གྲངས་ཉམས་ཞིབ་བྱེད་དུས་ཙམ་པ་ཉི་མ་གཅིག་དམིགས་བསལ་ཁོ་རང་ལ་དོ་སྣང་ག་རེ་བྱུང་ལབ་ན། རྩིས་གྲངས་ནམ་རྒྱུན་ཚང་མ་རྩིས་གྲངས་ཚང་མ་མིག་དམར་པོ་ཡོད་མཁན་རྐྱང་རྐྱང་ཡིན་དུས་ཙམ་པ་མིག་དཀར་པོ་ཡོད་མཁན་ཞིག་དམིགས་བསལ་ཞིག་ཁོ་རང་དོ་སྣང་བྱུང་རེད། ཁོ་རང་གི་མིག་དཀར་པོ་ཡོད་མཁན་འདི་ག་ལ་ཡ་མཚན་ནི་ད་དེ་ལ་ཆེད་དུ་མངགས་ནས་འགོ་ནས་བརྟག་དཔྱད་གནང་དུས་ཙམ་པ་མིག་དཀར་པོ་ཡོད་མཁན་ཁོ་རང་གི་མ་ད་འདི་གུན་ང་ཚོ་འདི་ཞིབ་ཕྲ་འགྲོ་ཚར་ར། ང་ཚོ་མར་འགྲོ་སྟངས་འདི་མིག་དཀར་པོ་ཡོད་མཁན་ཁོ་རང་གི་འགོ་ནས་མར་བརྟག་དཔྱད་གནང་དུས་ཙམ་པ་ཟེར་བ། ཨ་ནི་བུ་རབས་དང་པོ་དང་བུ་རབས་གཉིས་པ་ནང་མར་བུ་རབས་དང་པོ་ནང་འགྲོ་དུས་ཙམ་པ་ཚང་མ་མིག་དམར་པོ་ཡོད་མཁན་བྱས། བུ་རབས་གཉིས་པ་ནང་འགྲོ་དུས་མིག་དཀར་པོ་ཡོད་མཁན་ཐོན་རེད། ད་འདི་གི་རེ་ཤོ་དེ་གི་ཚང་མ་སྔོན་མ་སྐུ་ཞབས་མེན་ཌལ་གསུང་སྐྱོར་དང་ཚང་མ་གཅིག་པ་མཐུན་རེད། བྱས་ཙང་སྐུ་ཞབས་ཐོ་མཱས་མོར་གན་གྱིས་སྐུ་ཞབས་མེན་ཌལ་དེ་གི་གསུང་སྐྱོར་དེ་དངོས་གནས་རེད་ཤག་ལབ་ཡ་ཆོག་ར། བྱས་ཙང་ཨ་ནི་ཡིན་ནའི་མིག་དཀར་པོ་དེ་ད་ཁོ་རང་ལ་ཡ་མཚན་སྐྱེ་དགོས་ཡ་ག་རེ་ལབ་ན། མིག་དཀར་པོ་དེ་ཁྱད་ཆོས་འཁྱེར་འགྲོ་ཡ་དེ་ཨ་ནི་རྩིས་གྲངས་ཕོ་གི་ཕོའི་གི་ནང་མ་གཏོགས་རྩིས་གྲངས་མོ་ནང་འཁྱེར་གྱི་ཡོད་མ་རེད། ཁོ་རང་གིས་ག་ཚད་གནང་པས་ནས། བྱས་ཙང་དེ་ནས་གཞི་ནས་ག་རེ་ཧ་གོ་ལབ་ན། ཁོ་རང་གིས་ཁྱད་ཆོས་འཁྱེར་འགྲོ་ཡ་དེ་ཟེར་བ་ཕོ་དང་མོ་ལ་ནི་ད་མཚན་མ། མཚན་མའི་སྒང་ལ་ཐུག་མཚན་མའི་ཚོས་ཕུང་ཞིག་ཡོད་པ་ཧ་གོ་རེད། ད་མཚན་མའི་ཚོས་ཕུང་ར། སེགས་ཁྲོ་མོ་ཛོམ། སེགས་ཁྲོ་མོ་ཛོམ་སྒང་ལ་ང་ཚོ་གི་ཀེ་རེག་ཊར་མང་པོ་ཁྱད་གཤིས་མང་པོ་ཞིག་ཁྱད་ཆོས་མང་པོ་ཞིག་འཁྱེར་འགྲོ་གི་རེད། དེའི་དུས་ཚོད་སྒང་ལ་ཁྲོ་མོ་ཛོམ་ཐིའོ་རི་ནང་ལ་ད་དེ་སྐད་གྲགས་ཞེ་པོ་བྱུང་། ད་དེ་གཞི་བཅོལ་ས་ཡོད་ན་མེད་མ་བྱས། སེགས་ཁྲོ་མོ་ཛོམ་ལབ་དེ་གསར་པ་རྙེད། དེ་ནས་འདི་ནང་ལ་སེགས་ཁྲོ་མོ་ཛོམ་སྒང་ལ་ང་ཚོ་ན་ཚ་མང་པོ་ཞིག་སེགས་ཁྲོ་མོ་ཛོམ་སྒང་ཡོད་པ་བྱས། དེ་བརྒྱུད་ནས་ང་ཚོ་གི་ཨ་ནི་དཔྱད་གཞི་མང་པོ་བྱེད་ཐུབ་པས། འོ་དེ་ཉེན་ཁ་ཁོ་རང་གི་རྩིས་གྲངས་ཀྱི་ཉེས་འགྱུར་བྱུང་རྐྱེན་གྱི་རྩིས་གྲངས་ཕོ་མིག་དཀར་པོ་ཅིག་དེའི་གི་དཔྱད་གཞི་འདི་ད་སྐད་གྲགས་ཤུགས་ཆེན་པོ་བྱུང་ནས་ཁོ་རང་དེ་ཤུགས་ཆེན་པོ་དེ་རིགས་རྫས་རྣམ་གཞག་ནང་ད་འོ་དེ་སྐད་གྲགས་ཤུགས་ཆེན་པོ་བྱུང་ར། བྱུང་ནས་ད་འོ་དེ་འདྲ་བྱས་ནས་བཤད་རེད། ད་དེ་ནས་ཡང་ང་ཚོ་གི་རིགས་རྫས་ད་ད་མ་རྒྱུད་སྡེ་རྣམ་གཞག་ནང་ལ་ད་ང་ཚོ་ཡི་ལིང་ཀེཇ་དང་རི་ཀོམ་བི་ནེ་ཤན་ལབ་ནས་དེ་ང་ཚོ་སྐད་ཆ་བྱུང་སོང་། ལིང་ཀེཇ་འགྲོ་སྟངས་དེ་ར། ང་ཚོ་ལིང་ཀེཇ་འགྲོ་སྟངས་ད་གིན་དེ་ནང་བཞིན་ལིང་འགྲོ་སྟངས་བྱུང་ར། ད་དེ་ནང་ལ་གལ་ཆེ་ཤོས་ང་ཚོ་ཁ་སང་ང་ཚོ་སྐད་ཆ་བྱུང་པ་ནང་བཞིན་ར། རིགས་རྫས་ད་ང་ཚོ་ལིང་ཀེཇ་དུས་ཚོས་ཕུང་གཉིས་ཡིན་དེ་ཡོད་ར། ཚོས་ཕུང་ད་རིགས་རྫས་འདྲ་མ་རེད་ར། ང་ཚོ་རིགས་རྫས་A དང་B ལ་སོ། རིགས་རྫས་ག་ཚད་ཀྱི་ཐག་རིང་ང་ཡོད་ནས་ད་ཁོ་ལོགས་ཀ་ཆགས་ཡ་གི་ཁོ་ཅན་སི་མང་ང་ཡོད་རེད། གོ་སྐབས་མང་ང་ཡོད་རེད། བྱས་ཙང་རིགས་རྫས་ག་ཚད་ཐག་ཉེ་བས་ནས་ཁོ་ལོགས་ཀ་ཆགས་འདུག་མ། འདིའི་ཁྱད་ཆོས་དེ་འཁྱེར་འགྲོ་ཡ་རེད། བྱས་ཙང་ལིང་ཀེཇ་ར། ག་ཚད་ལིང་ཀེཇ་ལིང་ཤུགས་ཆེ་ཡོད་ནས་རི་ཀོམ་བི་ནེནཊ་ར། རི་ཀོམ་བི་ནེནཊ་ལབ་ན་བསྐྱར་སྦྱོར་བྱས་ཞུ་ར། དེ་ཉུང་བ་ཡོད་རེད། ག་ཚད་རིགས་རྫས་དེ་ལིང་ཀེཇ་དེ་ཡོད་ཆུང་བ་ཡོད་ན་དམ་པོ་མེད་པ་བྱས། ག་ཚད་ཐག་རིང་ཡོད་ནས་རི་ཀོམ་བི་ནེ་ཤན་བྱས་མང་ང་བྱས། ཚོས་ཕུང་གསར་བ་གྲུབ། རིགས་རྫས་གསར་བ་གྲུབ། ཁྱད་ཆོས་གསར་བ་ཐོན་ར། བྱས་ཙང་འོ་འདི་འདྲས་བྱས་ནས་ད་བྱས་ཙང་སྐུ་ཞབས་ཐོ་མཱས་མོར་གན་གྱིས་འདི་སྒང་ལ་ཁོ་རང་གིས་ད་རྩིས་གྲངས་ཀྱི་གཤོག་པ་དང་ད་ཚོན་ཁྲ་ལོགས་ཀ་ལོགས་ཀ་སྦགས་པའི་ཁོ་རང་གིས་བརྟག་དཔྱད་གནང་ནས་ལིང་ཀེཇ་དང་རི་ཀོམ་བི་ནེ་ཤན་ལ་ཁོ་རང་གིས་ག་རེ་ཐབས་སྡོམ་བརྒྱབ་ཡོད་ལབ་ན་ཟེར་ར། ད་ལིང་ཀེཇ་ག་ཚད་ཚོས་ཕུང་གཉིས་ག་ཚད་ཐག་ཉེ་བ་བྱས། ལིང་ཀེཇ་ག་ཚད་ཤུགས་ཆེ་ཡོད་ནས་ཟེར་ར། ཨ་ནི་རི་ཀོམ་བི་ནེ་ཤན་འགྲོ་གི་མི་འདུག་ཟེར་ར། བསྐྱར་སྦྱོར་འགྲོ་གི་མི་འདུག་བྱས་ཙང་ལིང་ཀེཇ་ག་ཚད་དམ་པ་ཡོད་རྒྱུ་དེ་གས་ལ་ཡོད་ཁོ་རང་གིས་འདི་འགྲོ་གི་མི་འདུག་ལབ་པ་རེད། ད་ང་ཚོ་མཐའ་མའི་གི་མཐའ་སྡོམ་དགུ་ཚར་ནས་གསུམ་ཚར་ནས་གཅིག་བྱེད་རྒྱུ་ཞིག་འདུག་དེ་རེ་ཤོ་དེ་སླེབས་ཀྱི་མི་འདུག་ཁོ་རང་གིས་ར། འདི་མང་ཆེ་འགྲོ་ད་བརྒྱད་ཚར་ནས་བརྒྱད་ཚར་ནས་བརྒྱད་འགྲོ་ཆོག་དེ་འདྲ་སླེབས་ཡོད་པ་འདྲ། ད་ཁོ་རང་གིས་ད་དེ་གི་ཚང་མ་ད་ང་ཚོ་ཞིབ་ཕྲ་མར་འགྲོ་ན་དུས་ཚོད་མེད་པ་བྱེད་ར། དེ་གི་ཞིབ་ཕྲ་འགྲོ་མེད། ད་དེ་སྔོན་སློབ་ཚན་ནང་ང་ཚོ་འགྲོ་ཚར་བ། འོ་དེ་གས་བྱས། དེ་ནས་ཕྱིས་སུ་སྐུ་ཞབས་ཐོ་མཱས་མོར་གན་ཁོ་རང་གིས་ད་སྐུ་ཞབས་ཨལ་ཕྲེད་སི་ཊོ་ཝར་ནས་ཏོ། ཁོ་རང་ཡང་སྐུ་ཞབས་ཐོ་མཱས་མོར་གན་གྱི་དགེ་ཕྲུག་འདྲ་བོ་ཅིག་རེད་དོ། ཁོ་རང་གིས་ད་བྱས་ཙང་ང་ཚོ་ཇིན་མེ་པིང་བྱེད་སྟངས་བྱོས་ར། དེ་སྔོན་ང་ཚོ་སློབ་ཚན་ནང་འགྲོ་ཚར་ར། ཇིན་མེ་པིང་བྱེད་སྟངས། ཇིན་མེ་པིང་བྱས་ནས་ད་ང་ཚོ་ཇིན་ནམ་རྒྱུན་རིགས་རྫས་འདི་ང་ཚོ་རིགས་རྫས་འདི་ད་ཁྲོ་མོ་སོམ་འདི་འདི་ར། ད་འདི་འདི་ཡིན་དུས་ཙམ་པ་འདི་འདི་སྒང་ལ་ཕབ་ར། འདི་འདི་སྒང་ལ་ཕབ་རེད་ཟེར་ར། ད་འདི་འདི་སྒང་ཕབ་ར། ད་འདི་འདི་རུ་མ་ཐིག་ཁ་ཐུག་ཅིག་སྒང་ལ་བཞག་པས་ན། ད་ང་ཚོ་རིགས་རྫས་འདྲ་མ་འདྲ་མང་པོ་ར། ཇིན་མེ་པིང་བྱེད་དུས་ཙམ་པ། ད་རིགས་རྫས་འདྲ་མ་འདྲ་མང་པོ་རེད། རིགས་རྫས་ཁ་ཤས་ཁ་ཤས་ལོགས་ཀ་ལོགས་ཀ་ཡོད། ཁ་ཤས་འདི་ཐག་རིང་ཐུང་འདྲ་མ་རེད། འདི་གའི་བར་དུ་གི་ཡོད་ཁྱད་པར་ཡིན། ཇིན་མེ་པིང་བྱས་ནས་ད་འདི་གི་གོ་རྟོགས་འདི་གི་ཡོད་ཨིན་ཕོར་མེ་ཤིན་གོ་རྟོགས་འདི་རྙེད་ནས་ང་ཚོ་ཧིའུ་མན་ཇི་ནོམ་པྲོ་ཇེཀ་ལབ་ནས་ད་རིགས་རྫས་རྣམ་གཞག་ནང་ད་ལས་གཞི་ལས་གྲྭ་ཆེ་ཤོས་ད་ལྟ་བར་དུ་སྐད་གྲགས་ཆེ་ཤོས་ཧིའུ་མན་ཇི་ནོམ་པྲོ་ཇེཀ་ལབ་ནས་འདི་གསར་པ་བྱུང་ནས་ད་ང་ཚོ་ན་ཚ་མང་པོ་ཅིག་ཤེས་ཡོན་དང་ན་ཚ་མང་པོ་ཅིག་ལ་ང་ཚོ་གིས་ཨ་ནི་སྨན་བཅོས་བྱེད་ཐུབ་ཡ་ར། ཧིའུ་མན་ཇི་ནོམ་པྲོ་ཇེཀ་ད་ཇི་ནོམ་པྲོ་ཇེཀ་དེ་ག་ཚང་མ་ལ་མེ་པིང་བྱས་ནས་ཡོད། ཇིན་ཕྲ་ཕབ་མ་ཕྲ་ཕབ་བྱས་ནས་ཨ་ནི་འདི་ག་ལ་ཨ་ནི་གནས་ག་འདི་ག་ལ་ཨ་ནི་རིགས་རྫས་འདི་ཡོད་མེད་དང་ཨ་ནི་འདི་འདི་གི་ད་སློབ་སྦྱོང་ད་ཅིག་ཤེས་པ་གསར་པ་མང་པོ་ཅིག་ད་ང་ཚོས་སླེབས་ར། དེ་འདྲ་སླེབས་ནས་ང་ཚོ་གི་ད་སྐྱེ་དངོས་ཚན་རིག་ནང་ལ་དམིགས་བསལ་རིགས་རྫས་ཀྱི་རྣམ་གཞག་ནང་ལོགས་ལ་ར། ཨ་ནི་ང་ཚོ་གསར་རྙེད་མང་པོ་བྱུང་། ཨ་ནི་རིགས་རྫས་པ་མང་པོ་ཅིག་གིས་ཉམས་ཞིབ་བྱས་ནས་དེ་འདྲའི་སྒང་ལ་གསར་རྙེད་མང་པོ་བྱུང་གི་བྱུང་གི་བྱུང་གི་ལ་ཨ་ནི་རིགས་རྒྱུད་འདེད་ཀྱི་ན་ད་ག་ལོ་ཧེ་རི་ཌི་ཊི་ན་ཚ་མང་པོ་ཞིག་བཅོས་ཐབས་བྱུང་། འོ་དེ་འདྲ་བྱས་ནས་ཡང་ང་ཚོ་ཁེ་ཕན་མང་པོ་ཞིག་བྱུང་ཡོད་རེད་བ། བྱས་ཙང་ད་འདི་བར་དུ་ང་ཚོ་ད་རིགས་རྫས་རྣམ་གཞག་གི་ད་སྔོན་མ་གི་ལེ་ཚན་སློབ་ཚན་ལེའུ་གསུམ། སློབ་ཚན་གྱི་རིམ་པ་གསུམ་ཚང་མ་ཅིག་བསྐྱར་སྦྱོང་རོབ་ཙམ་བྱས། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དངོས་དེ་ག་ལ་ན་ཚོས་ཕུང་། མཚན་མའི་ཚོས་ཕུང་བྱས། མཚན་མའི་ཚོས་ཕུང་ཁྱད་ཆོས་དེ་གས་བྱས། མཚན་མའི་ཚོས་ཕུང་ཁོ་རའི་ནང་ལོགས་ལ་ཨ་ནི་འགྱུར་བ་ཡར་མར་ཆད་པ་བྱུང་ཡོད་དང་ཁ་སྣོན་བྱུང་ཡོད་དང་ཡང་ཁ་གྲངས་ཐོལ་པ་བྱུང་ཡོད་དང་དེ་འདྲས་ཀྱི་ཉེར་ལེན་ལ་བལྟ་ནས་ཨ་ནི་མིའི་ན་ཚ་འདྲ་མ་འདྲ་སླེབས་ཡ་ར། འོ་དེ་གས་ཚང་མ་འབྲེལ་གཏུག་རོབ་ཙམ་བྱུང་སོང་། ཨ་ནི་མཚམས་དེ་ནས་ད་ང་ཚོ་རིགས་རྫས་ཀྱི་སློབ་ཚན་ཡོངས་སུ་ཅིག་གྲུབ་ཚར་རེད་ར། ད་རིགས་རྫས་ཀྱི་སློབ་ཚན་རྡོག་རྡོག་ཅིག་ད་ལྟ་སློབ་ཚན་ང་ཚོ་སློབ་ཚན་ལེའུ་གསུམ་ནང་འགྲོ་སོང་། ལེའུ་བཞི་སློབ་ཚན་ཚོགས་ཐེངས་བཞི་ནང་ལ་འགྲོ་སྐྱོ་དེ་ད་ང་ཚོ་རིགས་རྫས་ཀྱི་སྙིང་བསྡུས་རུ་ཕྲ་བ་རེད། ད་ད་དུང་དེ་ལས་མར་ཞིབ་ཞིབ་རྒྱས་པ་ད་དུང་སྦྱངས་པས་ན་དེ་ལས་ལྷག་ག་སྦྱང་ཡ་མང་པོ་ཡོད་རེད། ད་ད་ལྟ་ང་ཚོ་མི་ཡོ་སིས་དང་འགྲོ་དུས་ཙམ་པ་ཕྲ་ཕུང་གྱེས་དུས་ཙམ་པ་འདི་ནང་ལ་ཡང་རིགས་རྫས་ཀྱི་རྣམ་གཞག་འགྲོ་སྟངས་མང་པོ་ཡོད་རེད་བ། དེ་གའི་ཚང་མ་སྒྲ་སྐྱེ་བོ་འདི་ནང་ང་ཚོ་འགྲེལ་བཤད་རྒྱག་ཡ་མ་རེད། གང་གཅིག་ནས་དུས་ཚོད་ཐོག་ནས་འགྲོ་མི་འདུག་གཅིག་ནས་ཡང་ཁོ་གི་གནས་ཁ་ལོ་ནས་གནས་ཚད་གཏིང་ཟབ་ལོས་དང་དེ་འདྲ་གི་ཐོག་ནས་ཡང་ང་ཚོ་འགྲེལ་བཤད་མ་རྒྱག་ཡ་གནས་སྟངས་འགྲོ་མང་པོ་ཆགས་སོང་ར། བྱས་ཙང་ད་གཙོ་བོ་དེ་ད་ང་ཚོ་དེ་རིང་གི་ཁ་སང་ནས་བྱས་ཏེ་ང་ཚོ་སློབ་ཚན་ཚོགས་ཐེངས་བཞི་བྱུང་ན་བཞི་ནང་འགྲོ་སྐྱོ་ད་དེ་གི་ཚང་མ་ད་རིགས་རྫས་ཇེ་ནེ་ཊིག་སི་ལ་ར་རིགས་རྫས་རྣམ་གཞག་གི་ད་རྡོག་རྡོག་སྙིང་བཅུད་རོ་དེ་དེ་ན་ཚུད་དོད་རེད། ཨ་ནི་བྱས་ཙང་རྣམ་པ་ལ་གི་སྒོ་ནས་ད་ང་ཚོ་དེ་གི་ནང་ལ་ཡུ་ཊུབ་ད་དེ་གི་ནང་ལ་ཡོད་དུས་ཙམ་པ་སྒོ་ནས་གསན་གཟིགས་གནང་ར། སྒོ་ནས་འདི་ག་ལ་བྱ། ཨ་འདི་རྨང་གཞི་འདི་འདྲ་རུ་གོ་རྟོགས་བྱུང་བས་ན། ཨ་འདི་ནས་མ་འོངས་པ་སྒོ་ནས་སོ་སོའི་རིགས་རྫས་སྒང་ལ་ཇེ་ནེ་ཊིག་སི་སྒང་རིགས་རྫས་སྒང་ལ་དབྱིངས་སླེབས་པས་ན་ཡང་འདི་ནས་མ་སྒོ་ནས་ཅིག་དེབ་འདྲ་མ་འདྲ་སྒང་ལ་གཞི་བཅོལ་ཡ་ཡོད་རེད། ཡང་དུས་སང་ཡུ་ཊུབ་ལྟ་ལྟ་ཡ་ཡོད་རེད། ཨ་ནི་གུ་གལ་འདྲ་མ་འདྲ་གུ་གལ་གྱི་ཨ་ནི་མཛོད་འདྲ་མ་འདྲ་ནང་སྔོག་ཡ་ཡོད་རེད། དེ་འདྲ་སྔོག་ནས་འདི་ལས་སྒྲ་རྒྱས་པ་སྦྱང་འདོད་ཡོད་ན། ཨ་ནི་སྦྱང་ཐུབ་ན་ག་ཚད་སྦྱང་ཐུབ་ནས་དེ་གི་དེ་ལས་མང་ང་ཤེས་ཡ་དང་དེ་འདྲའི་ཁེ་ཕན་ཆེན་པོ་རེད། དེ་བཞིན་ད་རིགས་རྫས་སློབ་ཚན་རྡོག་རྡོག་དེ་དེ་འདྲ་བཞིན་གྲུབ་པ་ཡིན། སློབ་ཚན་བཞི་ནང་ལ། ཨ་ནི་འོ་དེ་བཞིན་ད་རིགས་རྫས་ཀྱི་སློབ་ཚན་དེ་དེ་མཇུག་བསྡུས་པ་ཡིན། ཚང་མ་ལོ་ཨ་ནི་རོབ་ཅིག་གོ་རྟོགས་བྱུང་ཡ་དང་རོབ་ཅིག་ངེས་པ་རྙེད་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།